སངས་རྒྱས་ཐམས་ཅད་འདུས་པའི་མགོན། རྡོ་རྗེ་འཛིན་པའི་ངོ་བོ་ཉིད། དཀོན་མཆོག་གསུམ་གྱི་རྩ་བ། བླ་མ་རྣམས་ལ་ཕྱག་འཚལ་ལོ། ལྷ་དང་ལྷ་མིན་ཅོད་པན་གྱིས། ཞབས་གཉིས་པད་མོ་ལ་བཏུད་དེ། ཕོངས་པ་ཀུན་ལས་སྒྲོལ་སྒྲོལ་མ་ཡུམ་ལ་ཕྱག་འཚལ་ལོ། སྟོན་པ་བླ་མེད་སངས་རྒྱས་རིན་པོ་ཆེ། སྐྱོབ་པ་བླ་མེད་དམ་ཆོས་རིན། འདྲེན་པ་བླ་མེད་དགེ་འདུན་རིན་པོ་ཆེ། སྐྱབས་གནས་དཀོན་མཆོག་གསུམ་ལ་ཕྱག་འཚལ་ལོ། ངོ་མཚར་རྨད་བྱུང་སྙིང་རྗེ་ཆེན་པོས་བསླངས། ཟབ་དང་རྒྱ་ཆེའི་རིག་ཚུལ་རྣམ་མང་གིས། སྐལ་བཟང་གདུལ་བྱའི་ཚོགས་ལ་སྟོན། རྒྱལ་སྲས་ཞི་བ་ལྷ་ལ་ཕྱག་འཚལ་ལོ། སྔོན་ཚེ་བཅོམ་ལྡན་འདས་ཀྱི་སྤྱན་སྔ་རུ། ཆོས་བཞིན་སྒྲུབ་པ་མཛད་པའི་གང་ཟག་བུ་བཞིན་སྐྱོང་བར་ཞལ་གྱིས་བཞེས་པ་ཡི། ཆོས་སྐྱོང་སྲུང་མའི་ཚོགས་ལ་གུས་ཕྱག་འཚལ། ཕྱག་བྱར་འོས་པ་ཐམས་ཅད་ལ། ཞིང་རྡུལ་ཀུན་གྱི་གྲངས་སྙེད། ལུས་བཏུད་པ་ཡིས་རྣམ་ཀུན་ཏུ། མཆོག་ཏུ་དད་པས་ཕྱག་འཚལ་ལོ། འོ་ཡ་མཎྜལ། ས་གཞི་སྤོས་ཀྱིས་བྱུགས་ཤིང་མེ་ཏོག་བཀྲ་མ། རི་རབ་གླིང་བཞི་ཉི་ཟླས་བརྒྱན་པ་དེ། སངས་རྒྱས་ཞིང་དུ་དམིགས་ཏེ་ཕུལ་བ་ཡིས། འགྲོ་ཀུན་རྣམ་དག་ཞིང་ལ་སྤྱོད་པར་ཤོག། སེམས་ཅན་རྣམས་ཀྱི་བསམ་པ་དང་། བློ་ཡི་བྱེ་བྲག་ཇི་ལྟ། ཆེ་ཆུང་ཐུན་མོང་ཐེག་པ་ཡི། ཆོས་ཀྱི་འཁོར་ལོ་བསྐོར་དུ་གསོལ། གངས་རི་ར་བས་བསྐོར་བའི་ཞིང་ཁམས་སུ། ཕན་དང་བདེ་བ་མ་ལུས་འབྱུང་བའི། སྤྱན་རས་གཟིགས་དབང་བསྟན་འཛིན་རྒྱ་མཚོ་ཡི། ཞབས་པད་སྲིད་མཐའི་བར་དུ་བརྟན་གྱུར་ཅིག། ཡི་དམ་གུ་རུ་རཏྣ་མཎྜལ་ཀ་ནི་ཡ་དཱ་ཡ་མི། སངས་རྒྱས་ཆོས་དང་ཚོགས་ཀྱི་མཆོག་རྣམས་ལ། བྱང་ཆུབ་བར་དུ་བདག་ནི་སྐྱབས་སུ། བདག་གིས་སྦྱིན་སོགས་བགྱིས་པའི་ཚོགས་རྣམས་ཀྱིས། འགྲོ་ལ་ཕན་ཕྱིར་སངས་རྒྱས་འགྲུབ་པར་ཤོག། སངས་རྒྱས་ཆོས་དང་ཚོགས་ཀྱི་མཆོག་རྣམས་ལ། བྱང་ཆུབ་བར་དུ་བདག་ནི་སྐྱབས་སུ་མཆི། བདག་གིས་སྦྱིན་སོགས་བགྱིས་པའི་ཚོགས། འགྲོ་ལ་ཕན་ཕྱིར་སངས་རྒྱས་འགྲུབ་པར་ཤོག། སངས་རྒྱས་ཆོས་དང་ཚོགས་ཀྱི་མཆོག་རྣམས་ལ། བྱང་ཆུབ་བར་དུ་བདག་ནི་སྐྱབས་སུ། བདག་གིས་སྦྱིན་སོགས་བགྱིས་པའི་ཚོགས་རྣམས་ཀྱིས། འགྲོ་ལ་ཕན་ཕྱིར་སངས་རྒྱས་འགྲུབ་པར་ཤོག། འོ་ལགས་སོ། རྒྱུན་ཞུས་པ་ནང་བཞིན་ཤོག་གྲངས་225 ཤོ་ལོ་ཀ་49པ་དེ་གཟིགས་ན། འདི་ངེད་ལ་ཡང་ཐེངས་མ་གཅིག་ཞུ་ཡས་ཞུས་ཚར་བ་རེད། འདི་ནང་ལ་གཙོ་བོ་འདི་ང་རང་ཚོ་ལ་གནས་སྐབས་གནོད་པ་སྐྱེལ་མཁན་འདི་ཁོ་གནོད་པ་སྐྱེལ་མཁན་མ་རེད་ཟེར་ནས་གཙོ་བོ་འདི་ངོས་འཛིན་གནང་གི་འདུག་བ། ཚེ་འདི་ལ་གནོད་པ་སྐྱེལ་མཁན་འདི་ཨ་ནི་སྐྱེ་བ་ཕྱི་མ་ལ་གནོད་པ་སྐྱེལ་ཐུབ་ཀྱི་མ་རེད་གསུངས་ཡས། ཚེ་འདི་ལ་གནོད་པ་སྐྱེལ་མཁན་འདི་ང་རང་ཚོ་གིས་ད་བསམ་བློ་ཡག་པོ་བཏང་ཐུབ་པ་ཡིན་པ་ཡིན་ན། ད་དུང་སྐྱེ་བ་ཕྱི་མ་ལ་ཨ་ནི་ང་རང་ཚོ་ཡང་སྐྱེ་བ་ཕྱི་མ་ག་རེ་བྱེད་པར་ད་མི་ལུས་བཟང་པོ་ཐོབ་པའི་དང་རེད་བ། ཨ་ནི་འོ་དེ་འདྲའི་གི་ཆེད་དུ་ཨ་ནི་རྐྱེན་བྱེད་ཀྱི་རེད་གསུང་གི་འདུག་བ། རེད་བ། བདག་ནི་དེ་ལ་གནོད་བྱེད་ལ། དེ་དག་བདག་ལ་ཕན་འདོགས་ན་གསུངས་ཏེ། སོ་སོའི་རང་ཉིད་ཀྱིས། བདག་ནི་ལ་སོ་སོ་རང་ཉིད་བདག་དེ་ཡིས་ཕ་རོལ་པོ་ལ་གནོད་པ་བྱེད་པ་དེ་རེད་བ། གནོད་པ་བྱེད་པ་འདི་ག་རེ་ཟེར་ན་སོ་སོ་རང་ཉིད་ཨ་ནི་ད་ང་རང་ཚོ་སྡིག་པ་བསགས་པའི་གི་ལས་སྒང་ལ་བཞག། དེ་དག་བདག་ལ་ཕན་འདོགས་ན་གསུང་ཡས་དེ་རེད་བ། ཕ་རོལ་པོ་གིས་སོ་སོ་ལ་གནོད་པ་སྐྱེལ་གྱི་འདུག་ན། ད་འདི་སོ་སོ་ལ་བཟོད་པ་སྒོམ་མེད་ཀྱི་རྟེན་ཆགས་བསྡད་ཡོད་རེད་ཟེར་ནས་རེད་བ། བཟོད་པ་སྒོམ་མེད་ཀྱི་རྟེན་ཆགས་བསྡད་ན་བཟོད་པ་སྒོམ་མེད་ལ་ཕན་ཐོགས་བསྡད་ཡོད་རེད། དེ་དག་བདག་ལ་ཕན་ཐོགས་ན་གསུང་གི་འདུག་བ། བཟོད་པ་སྒོམ་མེད་ལ་ཕན་ཐོགས་ན་འདི་ཁོང་ཁྲོ་ལངས་མཁན་མི་འདི་སོ་སོའི་གི་གཉེན་རེད་མ་གཏོགས་དགྲ་མ་རེད་གསུང་གི་འདུག་བ། ད་བསམ་བློ་ཡག་པོ་བཏང་ན་ད་ག་རེད་འདུག་བ། རེད་བ། ཁོང་ཁྲོ་ལངས་མཁན་མེད་ན་བཟོད་པ་སྒོམ་ཐུབ་ཀྱི་མ་རེད། སློང་མཁན་མེད་ན་སྦྱིན་པ་བཏང་ཐུབ་ཀྱི་མ་རེད། རེད་བ། འོ་འདི་འདྲ་བོ་རེད་ཤག། སློང་མཁན་དེ་ལ་ང་རང་ཚོ་རླུང་མ་བཏོན། འདི་སོ་སོ་ལ་ད་སྦྱིན་པ་བཏང་བའི་གི་ད་རྟེན། ད་རྟེན་གྱི་གང་ཟག་ཆགས་འགྲོ་གི་རེད་གསུངས་ནས་རེད་བ། ཁོང་ཁྲོ་ལངས་མཁན་དེ་ལ་དགྲ་མ་འཛིན་པ་བྱས། སོ་སོ་ལ་བཟོད་པའི་གི་ད་ཉམས་ལེན་གོང་འཕེལ་དུ་འགྲོ་ཡས་ཀྱི་ཨ་ནི་ཕན་ཐོགས་ཀྱི་འདུག་གསུངས་པ་རེད། ད་སོ་སོ་ལ་ཕན་ཐོགས་ཀྱི་འདུག་ན་སོ་སོ་ཡི་གཉེན་ཆགས་པ་རེད་མ་གཏོགས་ཕན་ཐོགས་མཁན་ལ་ང་རང་ཚོ་དགྲ་རེད་ཟེར་ནི་ག་དུས་ཡིན་ན་ལབ་དགོས་མ་རེད་བ། ཚེ་འདི་ལ་ཡིན་ན་ད་ག་རེད་བ། ཁོ་ང་དཔེ་གྲོགས་པོ་ཆེན་པོ་ཡིན། ཁོ་ང་ལ་ཞེ་པོ་ཕན་ཐོགས་ཡོད་རེད་ཟེར་ནས་འདི་རེད་བ། ངའི་གྲོགས་པོ་འཆམ་པོ་ཡིན་པའི་རྒྱུ་མཚན་ག་རེ་ཟེར་ན་ང་ལ་ཕན་ཐོགས་པ་རེད་ཟེར་ནས། ཕན་ཐོགས་ན་གྲོགས་པོ་ད་སོ་སོ་ཡི་གཉེན་དུ་ལྟ་གི་འདུག་ན་ཨ་ནི་ཁོང་ཁྲོ་ལངས་མཁན་མི་དེ་ཡང་སོ་སོ་ཡི་གཉེན་ཡིན་པར་ཐལ། སོ་སོ་ལ་ཕན་ཐོགས་པའི་ཕྱིར། ད་རིགས་པ་གཅིག་པ་འགྲོ་དགོས་རེད་བ། འོ་འདི་རིགས་པ་བཀོད་ཡོང་གི་འདུག། ད་འདི་འདྲ་ཡིན་པ་ཡིན་ན་ཕྱིན་ཅི་ལོག་ཏུ་ཅི་ཡི་ཕྱིར་ཟེར་ནས་ཁྱེད་རང་བསམ་བློ་ལོག་པ་བཏང་ནས། ཨ་ནི་སོ་སོ་ལ་ཁོང་ཁྲོ་ལངས་མཁན་དེ་ལ་ཁྱེད་རང་ཕན་ཐོགས་རྒྱུ་ཐོགས་པའི་ཁྱེད་རང་གི་དགྲ་རེད་ཟེར་ནས་བསམ་བློ་ལོག་པ་འཁྱེར་དགོས་ཡ་རྒྱུ་མཚན་ག་རེ་རེད། རེད་བ། སེམས་མ་རུངས་པ་དེ་ཡིན། འཁྱེར་ནས་ཁྱེད་རང་གི་ཁོང་ཁྲོ་ལངས་དགོས་ཡ་ཁོང་ཁྲོ་ཟ་དགོས་ཡ་མི་འདུག་བ་གསུང་གི་འདུག་བ། ད་ག་ལེ་ག་ལེ་བསམ་བློ་བཏང་ན་ད་གཏིང་ཟབ་པོ་བསམ་བློ་བཏང་ན་ད་ག་རེད་ད། རེད་བ། ད་ང་རང་ཚོ་ལ་འདི་ཏོག་ཙམ་ཁག་པོ་ཡོད་རེད། རེད་བ། ཡིན་ན་ཡང་ད་ཁོ་འཕྲལ་ཕུགས་རྒྱང་གསུམ་གསུངས་རེད་བ། འཕྲལ་སེལ་འཕྲལ་སེལ་ལ་གྱོང་རག་གི་འདུག་ན། རེད་བ། འཕྲལ་སེལ་ལ་གྱོང་རག་ཕུགས་ལ་ཁེ་བཟང་རག་གི་འདུག་ན། ད་འཕྲལ་སེལ་དེ་ཕར་བློས་བཏང་དགོས་ཡོད་ས་རེད། མ་རེད་པས། ཨ་ནི་ག་རེ་ཟ་ཡི་སྒང་དེ་ལ་ཕྱིན་ཡོད་རེད་ཕལ་ཆེར། ལེའུ་ལྔ་པ་ནང་ལོགས་ལ་རེད་བ། དོན་ཆེན་པོ་སྒྲུབ་པའི་གི་ཆེད་དུ་དོན་ཆུང་བ་དེ་བློས་བཏང་དགོས་རེད་གསུང་གི་འདུག་བ། དོན་ཆེན་པོ་སྒྲུབ་པའི་ཆེད་དུ་དོན་ཆུང་ཆུང་བློས་བཏང་མ་ཐུབ་ན་དོན་དག་ཆེན་པོ་སྒྲུབ་ཐུབ་ཀྱི་མ་རེད་གསུང་གི་འདུག་བ། རེད་བ། འོ་འདི་ཡོད་དུས་ང་རང་ཚོ་ཆོས་སྒྲུབ་པའི་དེ་གང་གི་དོན་དག་ཡིན། ཚེ་འདི་གི་དོན་དག་གཅིག་པུ་ཡིན་པ་ཡིན་ན་ད་ང་ཚོ་དོན་ཆུང་བ་ཡིན་ན་ཆེན་པོ་ཡིན་ན་བློས་བཏང་ཡ་ཡོད་མ་རེད། རེད་བ། གང་ཡིན་ཟེར་ན་ཚེ་འདི་ལ་ཡག་པོ་བྱུང་ན་ཡང་ཚེ་འདི་ལ་རེད། སྡུག་པོ་བྱུང་ན་ཡང་ཚེ་འདི་ལ་རེད་ཟེར་ནས། ཆོས་སྒྲུབ་མཁན་གྱི་ངོས་ནས་ད་སྐྱེ་བ་ཕྱི་མ་ལ་བསམ་བློ་བཏང་གི་ཡོད་པ་ཡིན་ན་ད་ཅིག་ཚེ་འདི་གི་གནོད་པ་སྐྱེལ་མཁན་དང་ཚེ་འདི་ལ་གྱོང་ཕྲན་བུ་ཕྲན་བུ་འདི་གྱོང་ནང་ལ་མ་བརྩི་བ་བྱས་འདི་ཁེ་བཟང་ནང་ལ་བརྩིས་ཤོག་གསུང་གི་འདུག་དཔེར་ན་ཁོང་ཁྲོ་ལངས་མཁན་མི་འདི། རེད་བ། སོ་སོ་ལ་ཁོང་ཁྲོ་ལངས་མཁན་མི་དེ་ཚེ་འདི་ལ་ད་སོ་སོ་ལ་གནོད་པ་སྐྱེལ་བ་འདྲ་པོ་རེད་དེ། ཡིན་ན་ཡང་བསམ་བློ་ཡག་པོ་བཏང་པ་ཡིན་པ་ཡིན་ན་འདི་བཟོད་པའི་ཡོན་ཏན་དང་། བཟོད་པ་སྒོམ་པའི་གི་ད་ཕན་ཡོན་བསམ་བློ་བཏང་ཐུབ་པ་ཡིན་ན་བསོད་ནམས་རྒྱ་ཆེན་པོ་ཞེ་པོ་བསགས་ཀྱི་འདུག་བ་གསུངས། བསོད་ནམས་རྒྱ་ཆེན་པོ་དེ་ཡང་ད་ག་མིན་ག་མིན་པ་བྱང་ཆུབ་སེམས་ཀྱི་བསོད་ནམས་བསགས་ཐུབ་ཀྱི་འདུག་བ། གང་ཡིན་ཟེར་ན་གཞན་ལ་ཕན་པར་བྱེད་བསམ་བློ་རེད་བ། སོ་སོ་ལ་བཟོད་པའི་གི་ད་ཉམས་ལེན་གོང་འཕེལ་དུ་འགྲོ་བའི་གི་ད་རྟེན་གྱི་གང་ཟག་དེ་ལ་བརྟེན་ནས་ཨ་ནི་བཟོད་པའི་ཉམས་ལེན་གོང་འཕེལ་དུ་འགྲོ་ཐུབ་ཀྱི་ཡོད་པ་ཡིན་ཙང་ཕར་ཕྱིན་དྲུག་གི་ནང་ནས་ཨ་ནི་བཟོད་པའི་ཉམས་ལེན་གོང་འཕེལ་དུ་འགྲོ་བའི་ད་ཕར་ཕྱིན་དྲུག་གི་ནང་ནས་བཟོད་པའི་ཉམས་ལེན་འདི་བྱང་ཆུབ་སེམས་དཔའི་གི་ད་ལག་ལེན་ཅིག་ཆགས་བསྡད་ཡོད་རེད་བ། དེ་ཡོད་དུས་ང་རང་ཚོ་ད་བྱང་ཆུབ་སེམས་དཔའི་ལག་ལེན་སྒང་ལ་ག་ལ་གང་འཚམ་ཅིག་ད་ག་རེ་ཞུ་དགོས་རེད་ད། གོམ་པ་རྒྱབ་ཐུབ་ཀྱི་ཡོད་པའི་འོ་དེ་འདྲས་ཀྱི་སྐད་ཆ་ཡིན་ས་རེད་བ། འོ་འདི་ཡིན་གཅིག་མིན་གཅིག་དགོངས་པ་བཞེས་ན། བདག་ལ་དེ་ལ་གནོད་བྱེད་ལ། དེ་དག་བདག་ལ་ཕན་ཐོགས་ན། ཕན་ཐོགས་ན་ག་རེ་བྱས་ནས་ཁྱེད་རང་ཁོ་ལ་གནོད་པ་སྐྱེལ་གྱི་ཡོད་ཟེར་ནས་རེད་བ། ཕན་ཐོགས་མཁན་མི་དེ་ལ་འདི་ཁྱེད་རང་གནོད་པ་སྐྱེལ་གྱི་མ་རེད་བ་ཟེར་ནས། འདི་འདྲའི་བསམ་བློ་དེ་ངས་ཕྱིན་ཅི་ལོག་ཏུ་ཅི་ཡི་ཕྱིར་མ་རུངས། གང་ཡིན་ཟེར་ན་བསམ་བློ་ག་རེ་བྱས་ནས་ལོག་པ་འཁྱེར་གྱི་ཡོད། སེམས་མ་རུངས་པ་དེ་གིས་སེམས་ལོག་པ་འཁྱེར་ནས་ཁྱེད་རང་ཁོ་ལ་ཨ་ནི་ཁོང་ཁྲོ་ཟ་དགོས་པའི་རྒྱུ་མཚན་གང་ཡང་མི་འདུག་བ་གསུངས་རེད། འོ་འདི་ཁ་སང་རོབ་ཞུ་ཡས་འདི་རེད། ད་འདི་ལ་སོ་སོ་ལ་ཕན་ཐོགས་མཁན་འདི་ལ་ཁོང་ཁྲོ་མ་ཟ་ལབ་ཀྱི་ཡོད་པ་ཡིན་ན་གསུངས་རེད། ད་འདི་ལ་རྩོད་པ་རྩོད་ནི་རེད་བ། རེད་བ། དེ་འདི་དག་རྩོད་སྤོང་དུ་སྦྱར་ན། ད་རྒྱབ་ལོགས་ལ་226་ནང་ལ་གཟིགས་ན། འདི་དག་རྩོད་སྤོང་དུ་སྦྱར་ན་གསུངས་རེད། འདི་དག་ལ་གོང་དུ་བཤད་ཡོད་ཀྱི་ད་སྤྱོད་འཇུག་ནང་ལ་བཏང་བཞག་ཡའི་རིགས་པ་འདི་དག་ད་རྩོད་པ་རྩོད། ཚུར་རྩོད་པ་རྩོད་པ་ཡིན་པ་ཡིན་ན་འོ་འདི་གསུང་དགོས་པའི་དོན་དག་འདི་རེད་ད་ཟེར་ནས་རྩོད་པ་འདི་ཕར་སྤོང་། རྩོད་པ་རྩོད། འདི་དོན་དག་འདི་རེད་ཟེར་ནས་ཕར་ལན་བརྒྱབ་པ་འདི་ལ་རྩོད་པ་སྤོང་བ་གསུངས་པ་རེད། རེད་བ། རང་ལུགས་བཞག་པ། གཞན་ལུགས་དགག་པ་གསུངས་རེད། གཞན་ལུགས་དགག་ཡོང་དུས་ཕ་རོལ་པོ་གིས་ད་རྟགས་གསལ་འདི་འདྲས་བཏང་ཡོང་དུས་འདི་འདི་འདྲས་མ་རེད། འདི་འདི་འདྲས་རེད། འདི་འདི་འདྲས་རེད་ཟེར་རྒྱས་ཤིང་རྒྱས་པ་བཤད། ད་བཤད་ཡོང་དུས་ཕ་རོལ་པོ་གིས་ཁྱེད་རང་ངའི་སྐད་ཆ་ལ་ནི་དགག་པ་མང་པོ་བརྒྱབ་སོང་། གཞན་ལུགས་དགག་པ་ལབ་ན་ངའི་སྐད་ཆ་ལ་དགག་པ་མང་པོ་བརྒྱབ་སོང་རེད་བ། ད་ཁྱེད་རང་གི་འདོད་པ་ག་རེ་རེད་ལབ་ཡོང་དུས་ངའི་འདོད་པ་འདི་རེད་ད་ཟེར་ནས་གསུང་གི་ཡོད་པ་ཡིན་ཙང་འདི་ལ་རང་ལུགས་བཞག་པ་གསུང་གི་རེད། མཁྱེན་སོང་ངས། གཞན་ལུགས་དགག་གསུང་ཡས་འདི་ཁྱེད་རང་འདི་མ་རེད། ཁྱེད་རང་ནོར་ཤག་གཅིག་གཅིག་རེད་ཤག་རྒྱུ་མཚན་འདི་རེད་ཟེར་ནས་ལུང་པ་གང་བཤད་ཡོང་དུས་ཕ་རོལ་པོའི་དོན་དག་འདི་བཀག་པ་རེད། བཀག་ཡོང་དུས་ད་ཕ་རོལ་པོ་འུ་ཐུག་ན་ད་ཐ་མ་ཐ་མ་འདི་ལ་འུ་ཐུག་ཟེར་ན་ཐ་མ་ཐ་མ་འདི་ལ་ངའི་སྐད་ཆ་ནི་ཁྱོད་ནི་རྒྱུ་མཚན་གང་ཡང་མི་འདུག་ཁྱེད་རང་ཁས་ལེན་བྱེད་ཀྱི་མི་འདུག་ཁྱེད་རང་གི་དོན་དག་གཅིག་བཤད་ད། ཁྱེད་རང་གི་བསམ་ཚུལ་བཤད་ལབ་དུས་འདི་ལ་རང་ལུགས་བཞག་པ། གཞན་ལུགས་དགག་པ་འགྲིག་སོང་ང་། གཉིས་པ་དེ་རང་ལུགས་བཞག་པ། ད་གསུམ་པ་དེ་ལ་རྩོད་པ་སྤོང་དགོས་རེད། རྩོད་པ་སྤོང་གསུང་ཡས་འདི་གང་ཡིན་ཟེར་ན། སོ་སོ་གི་ལབ་རྒྱུ་དེ་ལ་ཕ་རོལ་པོ་གིས་དྲི་བ་བཏང་པ་ཡིན་ན་ལན་རྒྱག་དགོས་པ་ཡིན་ཙང་རྩོད་པ་སྤོང་དགོས་རེད་གསུངས་ནས་དཔེ་ཡག་པོ་ཡོད་རེད། ད་འདི་ཚོ་རེད་བ། འདི་ང་རང་ཚོ་ནམ་རྒྱུན་ཚོགས་འདུ་ཚོགས་པའི་སྐབས་ལ་ཡིན་པ་ཡིན་ན་ཡང་རེད། འདི་ཚོ་སྤྱི་ཚོགས་ནང་ལ་ཡིན་གཅིག་མིན་གཅིག་དགོས་ཡས་ཅིག་རེད། འདི་ཡོད་པ་ཡིན་པ་ཡིན་ན་ང་ཚོ་སྤྱི་ཚོགས་སྤྱི་པའི་ཞབས་ཕྱི་སྒྲུབ་མཁན་ཡིན་པ་ཡིན་ན་ཡང་རེད། ང་རང་ཚོ་ཕར་ཚུར་རྒྱག་རེས་རྒྱག་དགོས་ཡོད་ཁྱོན་ནས་ཡོད་མ་རེད། ཕ་རོལ་པོའི་འདོད་པ་ཉན། ཨ་ནི་ཕ་རོལ་པོས་ལན་ཅིག་བརྒྱབ་ཡོང་གི་རེད། འདི་འདྲས་བརྒྱབ་པ་ཡིན་ན་ཁྱེད་རང་འདི་འདྲས་བྱས་པ་ཡིན་ན་ཁྱེད་རང་འདི་བྱས་ན་ག་འདྲས་བྱེད་ག་ལབ་ལབ་ཡོང་དུས་ཨ་ནི་སོ་སོའི་ངོས་ནས་འདོད་པ་འདི་རྩོད་པ་སྤོང་ཐུབ་པ་ཡིན་པ་ཡིན་ན་ཚང་མ་ལ་བསམ་བློ་གུ་ཡངས་པོ་འགྲོ་ཡ་དང་སྤྱི་ཚོགས་འཆམ་མཐུན་ལ་ཡང་ཕན་གྱི་རེད། ཆོས་ཀྱི་ཐོག་ནས་ད་ཡིན་དང་ཡིན། སངས་རྒྱས་བཅོམ་ལྡན་འདས་རང་གིས་བསྲེགས་བཅད་བརྡར་བའི་གསེར་བཞིན་དུ་གསུངས་ཡོད་རེད་བ། འོ་འདི་རེད། གཞན་བློ་དགག་པ། རང་བློ་བཞག་པ། རྩོད་པ་སྤོང་བ་ཟེར་ནས་གསུམ་པ་འདི་སྟེ། རྩོད་པ་འདི་དག་རྩོད་སྤོང་དུ་སྦྱར་ན་གལ་སྲིད་འདི་འདྲས་སྦྱར་དགོས་ཀྱི་ཡོད་པ་ཡིན་ན། འོ་ན་རང་ཉིད་ལ་བརྟེན་ནས་ཕ་རོལ་པོའི་སྡིག་པ་བསགས་པ་ཡིན་པས། འདི་རེད་བ་ད། ད་འདྲ་པོ་རེད་བ་ད། ང་རང་ཚོ་གི་ཟག་བཅས་ཉེར་ལེན་གྱི་ཕུང་པོ་འདི་ག་འདྲས་སེ་སླེབས་ཀྱི་ཡོད་རེད་ཞུས་པ་ཡིན་ན་རྣམ་པ་ཚོ་དྲན་གྱི་ཡོད་ན་མེད་ན་སྒང་འདི་ལ་ད་ལྟ་འདི། འདི། ཤོ་ལོ་ཀ་47པ་འདི་རེད། ཤོ་ལོ་ཀ་47པ་གི་དོན་དག་འདི་གསུང་གི་ཡོད་རེད། རེད་བ། འདི། བདག་གི་ལས་ཀྱིས་བསྐུལ་བྱས་ན། བདག་ལ་གནོད་བྱེད་རྣམས་བྱུང་སྟེ། དེ་ནི་སེམས་ཅན་དམྱལ་འདོད་ན། བདག་གིས་དེ་དག་མ་བརླག་གམ། འདི་དག་ལ་ནི་བརྟེན་བྱས་ནས། བཟོད་པས་བདག་སྡིག་མང་དུ་བྱང་། བདག་ལ་བརྟེན་ནས་དེ་དག་ནི། ཡུན་རིང་སྡུག་བསྔལ་དམྱལ་བར་འདོང་གསུངས་ཡས་དེ། རེད་བ། གཙོ་བོ་དེ་བདག་གི་ལས་ཀྱིས་བསྐུལ་བྱས་ནས། བདག་ལ་གནོད་བྱེད་རྣམས་བྱུང་སྟེ། བདག་གི་ལས་ཀྱིས་བསྐུལ་བྱས་ནས་གསུངས་ཡས་དེ། སྐྱེ་བ་སྔ་མ། སོ་སོའི་གི་སྐྱེ་བ་སྔ་མ་དེ་གིས་ཕ་རོལ་པོའི་མི་གཅིག་ལ་གནོད་པ་སྐྱེལ། རེད་བ། གནོད་པ་སྐྱེལ་ནས་ཨ་ནི་ཚེ་འདི་ལ་སོ་སོ་ལ་གནོད་པ་སྐྱེལ་མཁན་མི་དེ་ཡང་དེ་སྐྱེ་བ་ལེན་ཁོ་གིས་སོ་སོ་ལ་གནོད་པ་ཅིག་སྐྱེལ་གྱི་འདུག་ན་གསུངས་རེད། དེ་སོ་སོ་ཡིས་སྐྱེལ་ཡོད་པ་ཡིན་ན་ཁྱེད་རང་ཁོང་ཁྲོ་ཟ་དགོས་ཡོད་མ་རེད། ཁྱེད་རང་གི་སྐྱེ་བ་སྔ་མ་འདི་འདྲས་ཅིག་གི་ལས་བསགས་པ་ལ་བརྟེན་ནས་ད་ལྟ་ཁོ་གིས་དགྲ་ཤ་ལེན་དགོས་རེད་གསུངས་རེད། འདི་ཡོད་དུས་སོ་སོའི་མ་འགྲིག་པ་རེད་འདུག་བ། རེད་བ། སྐྱེ་བ་སྔ་མ་སོ་སོ་རང་ཉིད་ཀྱི་སྐྱེ་བ་སྔ་མ་དེ་ཡིས་ཁོ་ལ་གནོད་པ་མ་སྐྱེལ་བ་ཡིན་ན་ཚེ་འདི་ལ་ཁོ་ཡིས་དགྲ་ཤ་ལེན་ག་ཡོང་གི་མ་རེད་གསུངས་རེད། དེ་ཡོད་དུས་སོ་སོ་གི་ལས་ཀ་བྱེད་སྟངས་མ་འགྲིག་པའི་དབང་གིས་འདི་འདྲས་ཞིག་བྱུང་བ་རེད་བ་གསུངས། དེ་ཡོད་དུས། ད་ཁོ་གིས་སོ་སོ་ལ་གནོད་པ་སྐྱེལ་ཡོང་དུས་སྡིག་པ་ཁོ་ཡིས་བསགས་དགོས་རེད་བ། བསགས་དགོས་རེད་དེ་རྐྱེན་འདི་སོ་སོའི་རེད་བ་གསུངས་ནས། རེད་བ། རྐྱེན་འདི་སོ་སོ་རེད། སྐྱེ་བ་སྔ་མ་ཁྱེད་རང་གིས་སྡུག་ཅག་བྱས་པ་ཡིན་ན་ངས་དེ་རིང་ཁྱེད་རང་ལ་དགྲ་ཤ་ལེན་གྱི་ཡོད་ཟེར་ནས་གནོད་བྱེད་ལ་ཇི་མི་སྙམ་པ་བྱས། གནོད་བྱེད་ལ་ཇི་སྙམ་པ། རེད་བ། གནོད་པ་སྐྱེལ་བ་དེ་ཉིད་གནོད་ལན། ད་ལན་ལོག་ག་སླེབས་པ་རེད་བ། འོ་འདི་གསུང་གི་ཡོད་རེད། དེ་འོ་ན་རང་ཉིད་ལ་བརྟེན་ནས་རེད་བ། ཚེ་འདི་ལ་སོ་སོ་གི་སྐྱེ་བ་སྔ་མ་གནོད་པ་ཅིག་སྐྱེལ། ཨ་ནི་སྐྱེ་བ་སྔ་མ་གི་ད་སྡིག་པའི་ལས་ཀྱི་འབྲས་བུ་དེ་ཚེ་འདི་ལ་སྨིན་ཡོད་ཆེད་དུ་མི་གཅིག་གིས་སོ་སོ་ལ་གནོད་པ་སྐྱེལ་ག་ཡོང་གི་ཡོད་ཙང་རང་ཉིད་ལ་བརྟེན་ནས་ཨ་ནི་ཕ་རོལ་པོ་ད་སྡིག་པ་བསགས་ཀྱི་རེད་བ་གསུངས་རེད། སྡིག་པ་བསགས་པ་ཡིན་ཙང་རང་ཉིད་ལ་ཉེས་པ་མི་འབྱུང་ངམ་ཞེས་རྩོད་ན་གསུངས་རེད། རྩོད་པ་འདི་རྩོད་དགོས་པ་རེད། ཁྱེད་རང་གིས་བྱས་ནས་ཁོ་ཁོང་ཁྲོ་ཟ་བ་རེད། ཨ་ནི་ཁྱེད་རང་གིས་བྱས་ནས་ཁོ་དམྱལ་བ་ནང་ལ་བཏང་བ་མ་རེད་པས་ལབ་པ་ཡིན་ན་གསུངས་རེད། ད་འདི་ལ་སྤྱོད་འཇུག་གི་མ་ལན་རྒྱབ་སྟངས་དེ་འདི་རེད་དོ། གལ་ཏེ་བདག་ལ་བསམ་པ་ཡི། ཡོན་ཏན་ཡོད་ན་དམྱལ་མི་འགྲོ་གསུངས་ཏེ་ལན་འདི་རེད་ད། རེད་བ། སོ་སོ་ལ་དཔེར་ན་ང་ལ་བརྟེན་ནས་ཕ་རོལ་པོ་གིས་ཁོང་ཁྲོ་ཅིག་བསགས་ཡོད་པ་ཡིན་ན། རེད་བ། ཨ་ནི་ཕ་རོལ་པོ་ཁྱེད་རང་གིས་བྱས་ནས་ཕ་རོལ་པོ་ད་སྡིག་པའི་ལམ་ལ་ཁྲིད་པ་མ་རེད་པས་ལབ་པ་ཡིན་པ་ཡིན་ན། དེ་འདྲའི་རང་མ་རེད་ད་གསུངས་རེད། མ་རེད་མ་ཡིན་པའི་རྒྱུ་མཚན་ག་རེ་ཟེར་ན། གལ་ཏེ་བདག་ལ་བསམ་པ་ཡི། ཡོན་ཏན་ཡོད་ན་གསུངས་ཡས་དེ། ཕ་རོལ་པོ་ཡིས་སོ་སོ་ལ་གནོད་པ་སྐྱེལ་ག་སླེབས་པ་རེད་དེ། སོ་སོའི་གི་ངོས་ནས་གནོད་ལན་མ་བྱས་ན། ཕ་རོལ་པོ་དམྱལ་བ་ནང་ལ་འགྲོ་དགོས་ཡོད་མ་རེད། སོ་སོའི་རང་ཉིད་དམྱལ་བ་ནང་ལ་འགྲོ་དགོས་ཡོད་མ་རེད་གསུངས་རེད། གང་ཡིན་ཟེར་ན། གནོད་བྱེད་ལ་ཇི་མི་སྙམ་པའི་བཟོད་པ་བསམ་བློ་བཏང་བ་རེད་བ། འགྲིག་གི་འདུག་ཡ་རྣམ་པ་ཚོ། གལ་ཏེ་བདག་ལ་བསམ་པ་ཡི། གལ་སྲིད་འདི་འདྲ། གལ་སྲིད་གསུངས་རེད། གལ་སྲིད་སོ་སོ་རང་ཉིད་ལ། གལ་ཏེ་ལབ་ཡ་དེ་གལ་སྲིད། སོ་སོ་རང་ཉིད་ལ། བསམ་པ་ཡི་ཡོན་ཏན་གསུངས་ཡིན་ད། གང་ཡིན་ཟེར་ན་བཟོད་པའི་བསམ་པ་གི། རེད་བ། བཟོད་པའི་ཕན་ཡོན་ཡོད་པའི་བསམ་པ་ཡིས་ཨ་ནི་བཟོད་པའི་གི་ཡོན་ཏན་ཡོད་པ་འདི་སོ་སོ་གིས་ཧ་གོ། རེད་བ། བཟོད་པ་སྒོམ་ན་ང་ལ་ཁེ་བཟང་རག་གི་རེད། བཟོད་པ་སྒོམ་ན་བྱང་ཆུབ་སེམས་དཔའི་གི་ཉམས་ལེན་ཅིག་རེད། བཟོད་པ་སྒོམ་ན་ཨ་ནི་སངས་རྒྱས་ཀྱི་གོ་འཕང་ཐོབ་པའི་གི་རྒྱུ་ཡིན་པ་འདི་སོ་སོ་གིས་ཧ་གོ་ནས་ཕ་རོལ་པོ་ལ་གནོད་པ་མ་སྐྱེལ་ན་གསུངས་རེད། འདི་ལ་གནོད་བྱེད་ལ་ཇི་མི་སྙམ་པའི་བཟོད་པ་རེད་བ། ཁོ་གིས་ད་སོ་སོ་ལ་གནོད་པ་སྐྱེལ་ག་སླེབས་པ་རེད། རྟེན་སོ་སོ་ཡི་རྐྱེན་བྱས་ནས། ཡིན་ན་ངས་ཕ་རོལ་པོ་ལ་གནོད་པ་མ་སྐྱེལ་བ་བྱས། གནོད་པ་མ་སྐྱེལ་བ་དེ་ཡང་བཟོད་པའི་ཉམས་ལེན་བསམ་བློ་བཏང་། ཨ་ནི་བྱང་ཆུབ་སེམས་དཔའི་ཉམས་ལེན་འདི་འདྲའི་བསམ་བློ་བཏང་ནས། ངས་བཟོད་པ་སྒོམ་ན་ཡོན་ཏན་འདི་འདྲ་འདི་འདྲ་ཁེ་བཟང་འདི་འདྲ་འདི་འདྲ་ཡོད་རེད་ཟེར་ནས་བསམ་བློ་བཏང་པ་ལ་བརྟེན་ནས་གནོད་པ་མ་སྐྱེལ་བ་ཡིན་ན་གསུངས་རེད་དེ། གནོད་པ་མ་སྐྱེལ་བ་ཡོད་ན། ཡོན་ཏན་ཡོད་ན་གསུངས་ཡས་དེ། འདི་འདྲའི་ཡོན་ཏན་ཡོད་པ་འདི་ཧ་གོ་གི་ཡོད་པ་ཡིན་ན། ཧ་ ཧ་གོ་ན་དམྱལ་མི་འགྲོ་གསུང་ཡས་དེ་དམྱལ་བ་ནང་ལ་འགྲོ་དགོས་ཡོད་མ་རེད་གསུང་གི་འདུག་བ། དེ་ཡོད་དེ་ང་རང་ཚོ་བཟོད་པ་སྒོམ་གསུང་ཡས་དེ་སྡུག་རུས་རྒྱབ་པའི་སྐད་ཆ་རེད་མི་འདུག་བ། རེད་བ། དཔེར་ན་སྤུ་གུ་ཡིས་ཕ་མ་ལ་རྙོག་དྲ་བཤད་པའི་སྐབས་ལ་ག་ཚོད་རྙོག་དྲ་བཤད་པ་ཡིན་ན་རྡོག་རྒྱག་གཞུས་པ་ཡིན་ན་ཡང་རེད། ཅིག་ག་ལོར་ད་ཚིག་སྡུག་ཅག་བཤད་པ་ཡིན་པ་ཡིན་ན་ཕ་མ་གིས་སྣང་མེད་བྱས་ནས་བསྡད་ཀྱི་འདུག་མ་གཏོགས་ཕར་རྒྱག་རེས་རྒྱག་འགྲོ་ཡ་དང་ཕར་རྡུང་ག་འགྲོ་ཡ་དང་ཁྱོན་ནས་བྱེད་ཀྱི་མི་འདུག་ལྷག་པར་དུ་སྤུ་གུ་ཆུང་ཆུང་དེ་ཚོ་གིས་ཕ་མ་ལ་རྙོག་དྲ་བཤད་པའི་སྐབས་ལ་ཕ་མ་གིས་དམིགས་བསལ་གྱི་ཨ་མས་ཀྱིས་རེད་བ་བཟོད་པ་ཞེ་པོ་སྒོམ་ཐུབ་ཀྱི་འདུག་བ། གང་ཡིན་ཟེར་ན་སོ་སོའི་གི་སྤུ་གུ་ཡོད་ཙང་སྤུ་གུ་ཡིན་ཙང་བརྩེ་བ་ཤུགས་ཆེན་པོ་ཅིག་ཡོད་རེད། རེད་བ། ཁོ་ཡག་པོ་བྱུང་ན་བསམ་པའི་བསམ་བློ་རྩེ་གཅིག་ཏུ་ཡོད་རེད། དེ་འདྲའི་ཅིག་གི་བསམ་བློ་འཁྱེར་ནས་ཨ་ནི་སྤུ་གུ་གི་ཆུང་ཆུང་གི་རྙོག་དྲ་ག་ཚོད་བཤད་པ་ཡིན་ན་ཨ་མས་ཀྱིས་ཕར་ག་ལ་བར་ད་སྡུག་ཅག་མ་བྱེད་འདི་རེད་འདུག་དེ་ནང་བཞིན་ཕ་རོལ་པོ་ལ་སོ་སོ་ལ་ག་ཚོད་ཁོང་ཁྲོ་བསགས་ཡོད་པ་ཡིན་ན་ཡང་རྐྱེན་སོ་སོས་བྱས་ནས་ཁོང་ཁྲོ་བསགས་ཡོད་པ་ཡིན་ན་སོ་སོའི་གི་ངོས་ནས་ཕར་གནོད་པའི་ལན། རེད་བ། གནོད་པ་སྐྱེལ་བ་གནོད་པའི་ལན་མ་བརྒྱབ་པ་བྱས། གནོད་པའི་ལན་བརྒྱབ་པ་ལས་ལོག་ནས་ཨ་ནི་དོན་དུ་བཟོད་པའི་གི་ཕན་ཡོན་དང་བཟོད་པའི་གི་ཡོན་ཏན་དེ་ཚོ་བསམ་བློ་བཏང་ཐུབ་པ་ཡིན་པ་ཡིན་ན་ཨ་ནི་དམྱལ་མི་འགྲོ་གསུངས་རེད། དམྱལ་བ་ནང་ལ་འགྲོ་གི་མ་རེད་གསུངས་པ་རེད། དེ་འདྲས་མ་བྱེད་པ་བྱས་ཁོ་ང་ལ་གནོད་པ་སྐྱེལ་གྱི་འདུག་ངས་ནི་ཁོ་རང་ལ་ག་གེ་བྱས་མེད། ཁོ་ཧམ་པ་ཚ་ཐག་ཆོད་རེད་ཟེར་ནས་གནོད་ལན་བྱས་པ་ཡིན་པ་ཡིན་ན་ཨ་ནི་གཉིས་ཀ་དམྱལ་བ་ནང་ལ་འགྲོ་ཡ་རེད་གསུངས་རེད་ད། གལ་ཏེ་བདག་ལ་བསམ་པ་ཡི། ཡོན་ཏན་ཡོད་ན་དམྱལ་མི་འགྲོ། ད་ཡིན་གཅིག་མིན་གཅིག་དམྱལ་བ་རང་ལ་འགྲོ་དགོས་ཡོད་ཀྱི་མ་རེད་དེ་སྡུག་བསྔལ་མྱོང་དགོས་མ་རེད་པ་གསུངས་རེད། དམྱལ་མི་འགྲོ། གལ་ཏེ་བདག་གིས་བདག་བསྲུངས་ན་གསུངས་རེད། ད་ཚིག་ཏོག་ཏོག་ཙམ་མཁྲེགས་པོ་འདུག་དེ་ག་ལེ་ག་ལེ་ཀློག་ན་མ་གཏོགས། གལ་ཏེ་བདག་གིས་བདག་བསྲུངས་ན། དེ་དག་ལ་འདིར་ཅི་ཞིག་འབྱུང་། ད་འདི་ལ་ཡང་རྩོད་པ་ཚོགས་པ་རེད། རེད་བ། རྩོད་པ་ག་རེ་རྩོད་དགོས། གལ་སྲིད་ཁྱེད་རང་གིས་ཕར་གནོད་ལན་མ་བྱས་ན་ཨ་ནི་ཁྱེད་རང་དམྱལ་བ་ནང་ལ་འགྲོ་གི་མི་འདུག་བ་གསུངས་རེད། ཡིན་ན་ཡང་གསུངས་རེད། གལ་སྲིད་གསུངས་རེད། ད་ཡིན་གྱི་རྩོད་པ་རྩོད་དགོས་རེད། གལ་སྲིད་བདག་གིས་བདག་བསྲུངས་ན་གསུངས་ཡས་དེ། བདག་གིས་བདག་བསྲུངས་ན་གསུངས་ཡས་དེ། བདག་གིས་བདག་བསྲུངས་ན་ལ་ཕ་རོལ་པོ་གི་བྱམས་པ་ལབ་མཁན་མི་དེ་གིས་ང་ལ་ད་གནོད་པ་སྐྱེལ་ག་སླེབས་པ་རེད་བ། གནོད་པ་སྐྱེལ་གྱི་ཁོ་ང་ལ་བསད་ག་སླེབས་ཡོང་དུས་ང་སྲུང་སྐྱོབ་བྱེད་ཡས་ཀྱི་ཆེད་དུ་ཕར་བརྡུངས་ན་ལབ་རེད་ད། རེད་བ། ང་སྲུང་སྐྱོབ་བྱེད་ཡས་ཆེད་དུ་ཁོ་ང་ལ་རྡུང་ག་ཡོང་གི་འདུག་ང་ཕར་བརྡུངས་ན་མ་གཏོགས་འགྲིག་གི་མི་འདུག་དེ་ཨ་རི་ནང་ལ་ཌི་ཕེན་ཟེར་ཅིག་ཌི་ཕེན་ཡིན་ན་ཅིག་གསུང་གི་འདུག་བ། ཁོ་ང་ལ་བྱེད་ག་སླེབས་རེད། ང་རང་སྲུང་སྐྱོབ་བྱེད་ཡས་ཆེད་དུ་ངས་བཀག་པ་ཡིན། བཀག་པ་ཡིན་པ་ཡིན་ན་ཨ་ནི་ཨ་རིའི་གཞུང་གི་ཁྲིམས་འདི་ཡང་ཕ་རོལ་པོ་ཡི་སྔོན་ལ་ལག་པ་བརྐྱང་མཁན་དེ་ད་ཤོར་གི་རེད་ལབ་ཀྱི་འདུག་བ། མ་རེད་པས། རེད་ད་ཕར་མང་ང་ཞུས་ཡོད་རེད་དེ། རེད་བ། ནི་ཤོར་རེད་དེ་ཕར་ཕྱོགས་དེ་ཤོར་གི་རེད་ལབ་པ་དེ་ནང་བཞིན། ཁོ་ང་ལ་གཞུ་ག་སླེབས་རེད། དེ་བྱས་ནས་ང་མ་གཞུས་ན་ང་བསད་ཀྱི་རེད་ཟེར་ནས་སོ་སོ་གི་སྲུང་སྐྱོབ་བྱས་ནས་ཕར་བྱེད་ཡས་ཀྱི་ཆེད་དུ་ཕར་གཞུས་པ་ཡིན་ན་ག་རེ་གསུང་དགོས་རེད་དེ། གལ་ཏེ་བདག་གིས་བདག་བསྲུངས་ན། དེ་དག་ལ་འདིར་ཅི་ཞིག་འབྱུང་། རེད་བ། དེ་འདྲའི་བྱས་ནས་ཕར་གནོད་ལན་བྱས་པ་ཡིན་པ་ཡིན་ན་ག་རེ་ཡོང་གི་རེད་གསུངས་རེད་ད། སྡིག་པ་ག་རེ་བསགས་ཀྱི་རེད་བསགས་ཀྱི་མ་རེད་ཟེར་ནས་དྲི་བ་ཅིག་བཏང་པ་རེད། ད་འདི་གི་ལན་དེ་ལ་བ་དེ་ལ་རྒྱབ་ཡོང་གི་རེད། དང་པོ་ང་ཚོ་འགྲེལ་བཤད་ཅིག་རྒྱབ་ཀློག་གི་ཡིན་ད། ཞེས། བདག་གིས་ཕ་རོལ་པོའི་སྡིག་པ་གསོག་པའི་རྐྱེན་བྱས་ཡོད་ན་ཡང་འདི་འདུག་བ། བདག་གིས་ལབ་ན་སོ་སོའི་རང་ཉིད་ཀྱིས། སོ་སོའི་རང་ཉིད་ཀྱིས་ཕ་རོལ་པོའི་གནོད་པ་སྐྱེལ་མཁན་དེ་ལ། རེད་བ། སྡིག་པ་གསོག་པའི་རྐྱེན་ད་བྱས་རེད། རེད་བ། བྱས་ཡོད་པ་ཡིན་ན་ཡང་། གལ་ཏེ་བདག་གིས་བཟོད་པའི་ཉམས་ལེན་བྱས་ཏེ་དེ་འདུག་བ། གལ་ཏེ་བདག་གིས་སོ་སོ་རང་ཉིད་ཀྱིས་བཟོད་པའི་ཕན་ཡོན་དེ་ཚོ་ཨ་ནི། བསམ་བློ་བཏང་ནས་ཉམས་ལེན་བྱེད་ཐུབ་པ་ཡིན་པ་ཡིན་ན་བྱས་ཏེ། བཟོད་པའི་བསམ་པ་བརྟན་པའི་ཡོན་ཏན་ཡོད་པ་ཡིན་ན་དེ་འདུག་བ། གལ་ཏེ་བདག་ལ་བསམ་པ་ཡི་ཡོན་ཏན་ཡོད་ན་གསུང་ཡས་དེ། བཟོད་པའི་བསམ་པ་བརྟན་པའི། རེད་བ། བཟོད་པའི་གི་ཕན་ཡོན་དེ་ཚོ་ཨ་ནི་བསམ་བློ་བཏང་ནས་ཨ་ནི་ད་བཟོད་པའི་ཉམས་ལེན་བསྟེན་ཐུབ་པ་ཡིན་པ་ཡིན་ན། ཡོན་ཏན་ཡོད་པ་ཡིན་ན་ངན་སོང་དུ་མི་འགྲོ་ཞིང་། ད་སྒང་དེ་ལ་དམྱལ་བ་གསུངས་རེད་པ། ངན་སོང་དེ་ལ་དམྱལ་བ་ཡི་དྭགས་དུད་འགྲོ་གསུམ་ཀ་ཡོད་རེད་པ། ད་ངན་སོང་གསུམ། སྤྱོད་འཇུག་ནང་ལོགས་ལ་ཁོ་དམྱལ་བ་གསུངས་ཡོད་མ་གཏོགས་ཨ་ནི་ད་སྡིག་པ་ཚབས་ཆེན་པོ་བསགས་ན་ནི་དམྱལ་བ་རེད། དེ་ལས་འབྲིང་ང་བསགས་ན་ནི་ཡི་དྭགས་རེད། དེ་ལས་ཆུང་ང་བསགས་ན་ནི་ང་ཚོ་དུད་འགྲོ་ནང་ལ་སྐྱེ་བ་ལེན་གྱི་ཡོད་པ་ཡིན་ཙང་ཨ་ནི་ངན་སོང་གསུམ་གསུངས་པ་རེད། ངན་སོང་མི་འགྲོ་གསུངས་རེད། རྒྱལ་བ་རིན་པོ་ཆེ་མ་སྦྱར་སྟངས་ཅིག་འདུག་བ། ངན་སོང་དུ་མི་འགྲོ་ཞིང་། ཕྱོགས་གཞན་ནས་གསུངས་རེད་ད། ཕྱོགས་གཞན་ནས། གལ་ཏེ་བདག་གིས་བདག་བསྲུངས་ན། དེ་དག་ལ་ནི་ཅི་ཞིག་འབྱུང་ལབ་ཡས་དེ་ཕྱོགས་གཞན་ནས་གསུངས་ཡས་དེ་འདི་ལ་གསུང་དགོས་རེད། ཕྱོགས་གཞན་ནས། གནོད་བྱེད་དེ་ལ་རེད། གནོད་བྱེད་དེ་གསུངས་ཡས་དེ་གནོད་པ་སྐྱེལ་མཁན་ཕ་རོལ་པོ་དེ་གསུངས་རེད། གནོད་པ་སྐྱེལ་མཁན་ཕ་རོལ་པོ་དེ། རང་གི་བཟོད་པ་སྒོམ་པའི་རྟེན་དུ་གྱུར་པ་ཡིན་ནའང་རེད་བ། གནོད་པ་སྐྱེལ་མཁན་དེ་སོ་སོ་གི་བཟོད་པ་སྒོམ་ས་གི་རྟེན་ཡུལ་ཡིན་ནའང་གསུངས་རེད་ད། ཁོང་ཁྲོ་སྐྱེ་རུ་མི་འཇུག་པར། སོ་སོ་རང་ཉིད་ཁོང་ཁྲོ་མ་སྐྱེས་པ་བྱས། ཁོང་ཁྲོ་སྐྱེ་མ་བཅུག་པར་ཁོང་ཁྲོ་ལས་བསྲུངས་ཏེ་རེད་བ། ཁོང་ཁྲོ་སྐྱེ་མ་བཅུག་པ་དང་ཁོང་ཁྲོ་ལས་བསྲུངས་ཏེ་ལབ་ཡས་དེ་ཁོང་ཁྲོ་སྐྱེ་མ་བཅུག་པ་རང་རེད། ཁོང་ཁྲོ་ལས་བསྲུངས་ཏེ་བཟོད་པ་སྒོམ་མཁན་རང་ཉིད་ཡིན་པས། ད་བཟོད་པ་སྒོམ་མཁན་དེ་སོ་སོ་རང་ཉིད་རེད་བ། རང་ཉིད་ཡིན་པས་ཕ་རོལ་པོ་ལ། ཕ་རོལ་པོར་གསུངས་ཡས་དེ་ཕ་རོལ་པོ་གནོད་པ་སྐྱེལ་མཁན་ཕ་རོལ་པོ་ལ་ཕན་ཡོན་ཡོང་རྒྱུ་གང་ཡང་མེད་ཅེས་པ་དེ་རྩོད་སྤོང་ཡིན་ཟེར་ནས། བཟོད་པ་སྒོམ་མཁན་སོ་སོ་ཡིན་ཙང་ཕ་རོལ་པོ་ལ་གནོད་མ་སྐྱེལ་ན་ཕ་རོལ་པོ་ལ་བཟོད་པའི་ཕན་ཡོན་ཐོབ་པའི་གེགས་ཡོད་མ་རེད། གང་བཟོད་པ་སྒོམ་མཁན་དེ་སོ་སོ་རང་ཉིད་རེད་བ། རེད་བ། ཕ་རོལ་པོ་དེ་ལ་གནོད་མ་སྐྱེལ་བ་ཙམ་རེད་མ་གཏོགས་ཕ་རོལ་པོ་ལ་བཟོད་པའི་ཉམས་ལེན་དང་བཟོད་པའི་ཕན་ཡོན་དགེ་བ་བསགས་ཡས་གང་ཡང་ཡོད་མ་རེད་གསུངས་རེད། དེ། ཕན་ཡོན་ཡོང་རྒྱུ་གང་ཡང་མེད་ཅེས་ཏེ་རྩོད་སྤོང་ཡིན་གསུངས་རེད། རེད་བ། གལ་ཏེ་དེ་ལྟར་བདག་བསྲུངས་ན། དེ་དག་ལ་འདིར་ཅི་ཞིག་འབྱུང་། དགྲ་བོའམ་གནོད་བྱེད་དེ་དག་ལ་བསོད་ནམས་རླབས་པོ་ཅི་ཞིག་འབྱུང་སྟེ་མི་འབྱུང་གསུངས་རེད། རེད་བ། སོ་སོ་ལ་གནོད་པ་སྐྱེལ་མཁན་ད་ཚེ་འདི་གི་འཇིག་རྟེན་པའི་གི་ད་དགྲ་ལབ་ན་ཡང་རེད། གནོད་པ་སྐྱེལ་མཁན་ལབ་པ་ཡིན་པ་ཡིན་ན་ཡང་རེད། དེ་དག་ལ་བསོད་ནམས་ལྷག་པོ་དེ། བསོད་ནམས་ལྷག་པོ་དང་དགེ་བ་ལྷག་པོ་བསགས་ཡས་གང་ཡང་ཡོད་མ་རེད་གསུངས་རེད། སུ་ལ་བསོད་ནམས་བསགས་ཀྱི་རེད། སུ་ལ་དགེ་བ་བསགས་ཀྱི་རེད་ལབ་པ་ཡིན་པ་ཡིན་ན་བཟོད་པ་སྒོམ་མཁན་དེ་ལ་དགེ་བ་བསགས་ཀྱི་རེད་མ་གཏོགས་ཕ་རོལ་པོ་ལ་གནོད་པ་སྐྱེལ་མཁན་ལ་གང་ཡང་མ་བྱས་པ་ཡིན་ན་ཡང་གང་ཡང་མ་བྱས་ས་མི་དེ་ལ་ཨ་ནི་བསོད་ནམས་ལྷག་པོ་སྐྱེ་གང་ཡང་ཡོད་མ་རེད་གསུངས་རེད། རྣམ་པ་ཚོ་འདི་མཁྱེན་སོང་ཡ་འདི། རོབ་མཁྱེན་སོང་ཡ་མ་སོང་། དེ་མཁྲེགས་པོ་ཡོད་རེད་དེ། རྩོད་པ་སྤོང་། འདི་འདྲས་བྱས་པ་ཡིན་ན་གང་བྱེད་ག་འདི་འདྲས་བྱས་པ་ཡིན་ན་འདི་ཡོང་གི་རེད། ཁོ་རང་ལ་ཁེ་བཟང་ཡོད་མ་རེད། སོ་སོ་ལ་ཁེ་བཟང་ཡོད་རེད་གསུངས་རེད། མདོར་བསྡུས་ནས་ཞུས་པ་ཡིན་པ་ཡིན་ན། མདོར་ན་བདག་ཉིད་བདག་གི་མགོན་ཡིན་གྱི་གསུང་ཡས་དེ་རེད་ད། རེད་བ། བདག་ཉིད་བདག་གི་མགོན་ཡིན་གསུང་ཡས་དེ། སོ་སོ་བཟོད་པ་སྒོམ་ན་སོ་སོ་ལ་སྐྱིད་པ་ཡོང་གི་རེད་མ་གཏོགས་ཨ་ནི་ཁོང་ཁྲོ་ལངས་མཁན་མི་དེ་ལ་སྐྱིད་པ་ཡོང་གི་མ་རེད། འདི་རེད་ད། བཟོད་པ་སྒོམ་ན་སོ་སོ་ལ་ཕན་ཡོན་དགེ་བ་བསགས་ཀྱི་རེད་མ་གཏོགས་ཁོང་ཁྲོ་ལངས་མཁན་མི་དེ་ལ་དགེ་བ་བསགས་ཀྱི་མ་རེད་ལབ་ཡས་དེ་རེད། རེད་བ། བཟོད་པ་སྒོམ་ན་སོ་སོ་ཨ་ནི་ད་ང་ཚོ་བདེ་འགྲོ་ལ་སྐྱེ་གི་རེད་མ་གཏོགས་རེད་བ། ཁོང་ཁྲོ་ལངས་མཁན་མི་དེ་བདེ་འགྲོ་སྐྱེ་གི་མ་རེད་གསུངས་རེད། འདི་རེད་དོ། ངས་ནི་ཁྱོད་ལ་ཐར་པའི་ལམ་སྟོན་གྱི། ཐར་པ་རང་ལ་རག་ལས་ཤེས་པར་བྱ་གསུང་ཡས་དེ། རེད་བ། ཐར་པ་ཐོབ་དང་མ་ཐོབ་དེ་སོ་སོ་རང་ཉིད་ལ་རག་ལས་ཀྱི་རེད་མ་གཏོགས་ཕ་རོལ་པོ་ལ་རག་ལས་བསྡད་ཡོད་མ་རེད་གསུངས་རེད། བདེ་བ་སྒྲུབ་དང་མ་སྒྲུབ་དེ་སོ་སོའི་སྒང་ལ་ཡོད་རེད་མ་གཏོགས་ཕ་རོལ་པོ་གི་རྐྱེན་ཙམ་རེད་མ་གཏོགས་ཕ་རོལ་པོ་གི་གཏན་གྱི་བདེ་བ་སྒྲུབ་ཐུབ་ཀྱི་མ་རེད་གསུང་ཡས་དང་། ཨ་ནི་ཐུབ་རྣམས་སྡིག་པ་ཆུ་ཡིས་མི་འཁྲུ་ཞིང་། འགྲོ་བའི་སྡུག་བསྔལ་ཕྱག་གིས་མི་སེལ་ལ། ཉིད་ཀྱི་རྟོགས་པ་གཞན་ལ་སྤོ་མིན་ཏེ་གསུང་ཡས་དེ་ཚང་མ་དེ་ནང་ལ་སྦྱར་ཡས་ཡོད་ས་རེད། འོ་འདི་བྱས། ད་འདི་བ་འདི་ལ། འོན་ཏེ་ལན་དུ་གནོད་བྱེད་ན། ད་འདི་སྒང་འདི་གི་ལན་རྒྱག་དགོས་རེད། གལ་ཏེ་བདག་གིས་བདག་བསྲུངས་ན། དེ་དག་ལ་འདིར་ཅི་ཞིག་འབྱུང་། བསོད་ནམས་ལྷག་པོ་གང་ཡང་བསགས་ཡ་ཡོད་མ་རེད་གསུངས། ཡིན་ན་ཡང་གསུངས་རེད། འོན་ཏེ་ལན་དུ་གནོད་བྱེད་ན་གསུངས་རེད། ཡིན་ན་ཡང་། ཕ་རོལ་པོ་ལ་གནོད་པ་སྐྱེལ་གྱི་ཡོད་པ་ཡིན་ན། གནོད་པའི་གི་ལན་དེ་ལ་ལན་དུ་ལབ་ཡས་དེ་གནོད་ལན་བྱས་དེ་རེད་བ། ཕ་རོལ་པོ་གིས་སོ་སོ་ལ་རྒྱུག་པ་ཅིག་གཞུ་གི་ཡོད་པ་ཡིན་ན། རྒྱུག་པ་གཞུ་གི་ཡོད་པ་ཡིན་ན་སོ་སོ་རང་ཉིད་ཀྱིས་འདི་གི་དགྲ་ཤ་ལེན་ཡས་ཀྱི་ཆེད་དུ་རྒྱུག་པ་ཕར་གཞུས་པ་ཡིན་པ་ཡིན་ན་གནོད་ལན་བྱས་པ་རེད་བ། གནོད་ལན་བྱས་པ་རེད། འོན་ཏེ་ལན་དུ། རྒྱུག་པ་གཞུས་པའི་གི་ཕ་རོལ་པོ་གིས་སོ་སོ་ལ་རྒྱུག་པ་གཞུས་པའི་གི་ད་ལན་དེ་ལ། ཡང་ཡོད་སོ་སོ་གིས་ཕ་རོལ་པོ་ལ་རྒྱུག་པ་གཞུས་པ་ཡིན་ན་ཕ་རོལ་པོ་ལ་གནོད་པ་སྐྱེལ་གྱི་ཡོད་རེད་བ། གནོད་བྱེད་ན་གསུངས་རེད། འོན་ཏེ་ལན་དུ་གནོད་བྱེད་ན། རེད་བ། དེ་དག་བསྲུང་བར་མ་གྱུར་ལ། དེ་དག་བསྲུང་བར་མ་གྱུར་ལ། འདི་བདེན་པ་རེད། སོ་སོའི་གི་ཁོང་ཁྲོ་ལ་སྲུང་སྐྱོབ་བྱེད་མ་ཐུབ་པ་རེད་ད། མདོར་ན་བཟོད་པ་སྒོམ་མ་ཐུབ་པ་རེད་བ། ཕ་རོལ་པོ་གིས་རྐུ་མ་ལབ་དུས་སོ་སོ་ཡི་ཕར་རྐུ་མ་ལབ་པ་ཡིན་ན་བཟོད་པ་སྒོམ་མ་ཐུབ་པ་ཡིན་ཙང་རྐུ་མ་ལབ་པ་རེད་བ་ད། རེད་བ། བཟོད་པ་སྒོམ་ཐུབ་པ་ཡིན་ན་རྐུ་མ་ལབ་ཀྱི་མ་རེད་བ། རེད་བ། དེ་ཡོད་དེ་དེ་དག་བསྲུང་བར་མ་གྱུར་ལ་དེ་རེད། ཕ་རོལ་པོ་གིས་རྒྱུག་པ་གཞུས་ཏེ་སོ་སོ་ཡི་ཕར་རྒྱུག་པ་གཞུས་པ་ཡིན་པ་ཡིན་ན་བཟོད་པ་སྒོམ་མ་ཐུབ་པ་ཡིན་ཙང་སོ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 ས་སྲུང་སྐྱོབ་བྱེད་མ་ཐུབ་པ་རེད། རེད་བ། སྲུང་སྐྱོབ་ག་རེ་བྱེད་ཐུབ་ཡོད་མ་རེད་ལབ་པ་ཡིན་པ་ཡིན་ན་བཟོད་པའི་གི་ཕན་ཡོན་སྲུང་སྐྱོབ་བྱེད་ཐུབ་ཡོད་མ་རེད། རེད་བ། བཟོད་པའི་ཕན་ཡོན་དེ་བརླག་བཅུག་པ་རེད་བ་ད། བཟོད་པའི་ཕན་ཡོན་དེ་འཕྲོ་བརླག་བཏང་པ་རེད་ད། འོ་འདི་གསུང་གི་ཡོད་རེད། འདི་གསུངས། དེ་དག་བསྲུང་བར་མ་གྱུར་ལ། རེད་བ། ད་དེ་དག་སྲུང་སྐྱོབ་བྱེད་མ་ཐུབ་ན་བཟོད་པའི་ཕན་ཡོན་སྲུང་སྐྱོབ་བྱེད་མ་ཐུབ་པ་དང་བཟོད་པའི་ཉམས་ལེན། བཟོད་པའི་དགེ་བ་ད་སོ་སོ་གིས་བསགས་མ་ཐུབ་པ་ཡིན་པ་ཡིན་ན་ད་ག་རེ་བྱེད་པ་ལབ་པ་ཡིན་པ་ཡིན་ན་བདག་གི་སྤྱོད་པའང་ཉམས་པར་འགྱུར་གསུངས་ཡོད་དེ། སྤྱོད་འཇུག་ལབ་ཡའི་ཚིག་འདི་ད། སྤྱོད་འཇུག་ལབ་ཡས་དེ་བྱང་ཆུབ་སེམས་དཔའི་སྤྱོད་པ་ལ་ཞུགས་ཀྱི་ཡིན་ལབ་དུས་བྱང་ཆུབ་སེམས་དཔའ་གིས་ག་འདྲའི་ཉམས་ལེན་བྱེད་འདུག་འདི་ནང་བཞིན་ང་ཡང་ཐབས་ཤེས་ཤིག་ཞུ་གི་ཡིན། ལམ་ཁ་དེ་ལ་འཇུག་གི་ཡིན་གསུངས་པ་རེད་བ། ལམ་ཁ་དེ་ལ་འཇུག་མ་ཐུབ་པ་རེད་གསུངས་རེད་ད། བདག་གིས་བྱང་ཆུབ་སྤྱོད་པ་ལ། འཇུག་པ་རྣམ་པར་བརྩམས་པ་ཡི། དགེ་བ་གང་དེས་འགྲོ་བ་ཀུན། བྱང་ཆུབ་སྤྱོད་ལ་འཇུག་པར་ཤོག་ཟེར་ནས་ང་ཚོ་བསྔོ་བའི་ལེའུ་ནང་ལ་ཡོད་པ། ནམ་རྒྱུན་སྨོན་ལམ་འདོན་པའི་སྐབས་ལ་འོ་འདི་ཉམས་འགྲོ་གི་རེད་གསུངས་རེད། བདག་གི་བྱང་ཆུབ་སྤྱོད་པ་ལ་གསུངས་ཡང་བདག་གི་སྤྱོད་པའང་ཉམས་པར་འགྱུར། ད་བདག་གི་ལུས་ཀྱི་སྤྱོད་པ་ཡང་ཉམས། གང་ཡིན་ཟེར་ན་ཕ་རོལ་པོ་ཡིས་རྒྱུག་པ་གཞུས་པ་རེད། སོ་སོ་ཡང་ཕར་རྒྱུག་པ་གཞུས་པ་ཡིན་ཙང་སོ་སོ་གི་ལུས་ཀྱི་སྤྱོད་པ་ཡང་ཉམས་པ་རེད། ཕ་རོལ་པོ་ཡིས་རྒྱུག་པ་གཞུས་དུས་རྐུ་མ་ལབ་ཡོད་པ་ཡིན་ན་རྐུ་མ་ཁྱོད་རེད་ཀྱེ་ལབ་པ་ཡིན་པ་ཡིན་ན་ངག་གི་སྤྱོད་པ་ཡང་ཉམས་པ་རེད། རེད་བ། ཕ་རོལ་པོ་ཡིས་སོ་སོ་ཁོང་ཁྲོ་ལངས་ནས་རྒྱུག་པ་གཞུ། རྐུ་མ་ལབ་པ་ཡིན་ཙང་སོ་སོའི་ངོས་ནས་ཁོང་ཁྲོ་ལངས་ནས་ཨ་ནི་རྐུ་མ་ལབ་རྒྱུག་པ་ལབ་པ་ཡིན་ཙང་སོ་སོ་ཡིད་ཀྱི་སྤྱོད་པ་ཡང་ཉམས་པ་རེད་ད། དེ་ཡོད་དེ་བདག་གི་ལུས་ངག་ཡིད་གསུམ་གྱི་སྤྱོད་པ་ཚང་མ་ཉམས་འགྲོ་གི་ཡོད་པ་ཡིན་ཙང་བདག་གི་སྤྱོད་པ་ཉམས་པར་འགྱུར་གསུངས་རེད། ག་རེ་བྱས་པ་ཡིན་ན་གནོད་ལན་བྱས་པ་ཡིན་ན་རེད་ད། ཡིན་གཅིག་མིན་གཅིག་རྒྱུག་པ་རང་ད་གཞུ་དགོས་མ་རེད་དེ། ཕ་རོལ་པོ་ཡི་ངག་གི་སྤྱོད་པ་ཉམས་མེད་འདུག་བ། དེའི་ནང་ནས་ཀྱང་ད་ལུས་ཀྱི་སྤྱོད་པ་དང་ངག་གི་སྤྱོད་པ་ཉམས་བཅུག་མཁན་དེ་སོ་སོ་ཡིད་ཀྱི་སྤྱོད་པ་དེ་གི་རེད་བ་ད། ཡིད་ཀྱི་སྤྱོད་པ་དེ་གིས་ཁྱོད་ནི་ད་ཁྱེད་རང་མགོ་མ་སྒུར་ར་ཟེར་ནས་ལབ་པ་ཡིན་ཙང་ད་དུང་ཕར་རྫིག་རྫིག་བྱེད་དགོས་རེད་བ་ད། ཨ་ནི་སེམས་དེ་གིས་ཁྱོད་ལབ་ཤོག་ལབ་གི་ཨ་ནི་ཁོ་ཡིས་ཕར་ལབ་ཡོང་དགོས་རེད་བ་ད། ཁ་ཤས་ད་རང་དབང་ཡོད་མ་རེད། ད་རང་དབང་ཡོད་མ་རེད་ལབ་དེ་རང་དབང་ཡོད་མ་ཅིག་སེམས་ཁོ་རང་རང་དབང་མེད་པ་བཟོས་ཚར་རེད། སུ་གིས། ཁོང་ཁྲོ་དེ་གིས། རེད་བ། ཁོང་ཁྲོ་དེ་གིས་ནང་གི་སེམས་རང་དབང་མེད་པ་བཟོས་ཚར་རེད། སེམས་རང་དབང་མེད་པ་བཟོས་ཡོང་དུས་སེམས་དེ་གིས་ལུས་དང་ངག་གཉིས་པོ་དེ་རང་དབང་མེད་པ་བཟོས་ཚར་རེད། ག་ལེ་ག་ལེ་ག་ལེ་ཡར་སྤོས་པ་ཡིན་པ་ཡིན་ན་ད་ཁོང་ཁྲོ་ལ་རང་དབང་མེད་པ་བཟོ་མཁན་སུ་རེད་ཟེར་ནས་མ་ཤེས་མཁན་མ་རིག་པ་དེ་རེད་བ་ད། མ་རིག་པའི་གི་དབང་གིས་ཁོང་ཁྲོ་ལ་རང་དབང་མེད་པ་བཟོས། རེད་བ། མདོར་ན་ད་ཞེ་སྡང་གཉིས་ཀ་སླེབས་པ་རེད་བ་ད། རེད་བ། གཉེན་ལ་ཆགས་པ་དང་དགྲ་ལ་སྡང་བ་འདི་སླེབས་ཚར་རེད། དེ་ཡོད་དེ་ཨ་ནི་སེམས་མ་རུངས་པ་སེམས་ལ་རང་དབང་མེད་པ་བཟོས། སེམས་རང་དབང་མེད་པ་ཆགས་ཡོང་དུས་ལུས་རང་དབང་མེད་པ་དང་ངག་རང་དབང་མེད་པ་ཡོང་དགོས་པ་རེད། དེ་ཡོད་དེ་ལུས་ངག་ཡིད་གསུམ་པོ་ཚང་མ་ཨ་ནི་སོ་སོ་གི་བྱང་ཆུབ་སེམས་དཔའི་སྤྱོད་པ་ལ་འཇུག་ཡས་ཀྱི་ད་ལམ་ཁ་འདི་ཉམས་འགྲོ་གི་རེད་གསུང་གི་འདུག་བ། བདག་གི་སྤྱོད་པའང་ཉམས་པར་འགྱུར། དེས་ན་དཀའ་ཐུབ་ཞིག་པར་འགྱུར་གསུང་ཡས་དེ་ད་ག་རེད། དེ་འདྲའི་སོང་ཙང་ཨ་ནི་ང་རང་ཚོ་ཞེ་སྡང་ལྟ་བུའི་སྡིག་པ་མེད། བཟོད་པ་ལྟ་བུའི་དཀའ་ཐུབ་མེད་ལབ་ཡས་དེ་དཀའ་ཐུབ་ཞིག་འདུག་བ། དཀའ་ཐུབ་བཟོད་པ་སྒོམ་མེད་ཀྱི་ད་དཀའ་ལས་བརྒྱབ་པ་དེ་ཉམས་འགྲོ་གི་རེད་གསུངས་རེད། མཁྱེན་སོང་ཡ། འདི་སྔོན་མ་ངས་ཐེངས་མ་གཅིག་རྣམ་པ་ཚོ་ལ་ཞུ་མྱོང་དྲན་སོང་། སྔོན་མ་ད་ལོ་མང་པོ་སྔོན་ལ་རེད། ང་དགོན་པ་ལ་བསྡད་དུས་ཕལ་ཆེར། ཐེངས་མ་གཅིག་ས་ག་ཟླ་བ་ལ་ད་ས་ག་ཟླ་བ་གང་ཟག་ཅིག་ད་ཤ་ཟ་གི་མེད་ཟེར་ནས་ཐབས་ཤེས་ཞེ་པོ་བྱས་པ་རེད་ད། ཉི་མ་མཐའ་མ་འདི་ལ་ཤ་ཟ་བ་རེད། ཨ་ནི་འགྱོད་པ་ཞེ་པོ་སྐྱེས་རེད། འདི་སྐབས་ལ་ཉི་མ་29་དེ་དེ་རིང་གང་བྱས་པ་རེད་ལབ་ཡས་ཞིག་འདུག་བ། ཨ་ནི་དཀའ་ཐུབ་ཞིག་པར་འགྱུར་གསུང་ཡས་དེ་དངོས་གནས་ཅིག་ཉི་མ་གཅིག་བཞག་ཐུབ་པ་ཡིན་པ་ཡིན་ན། ཨ་ནི་ཉི་མ་ད་ས་ག་ཟླ་བ་གང་ཟག་ཅིག་ཤ་མ་ཟ་བ་ཡི་ད་ཅིག་སེམས་ནང་ལ་དགའ་བ་སྒོམ་མེད་བྱོས་ར། ཉི་མ་མཐའ་མ་ཞིག་འདི་བྱས་པ་རེད། འདི་དཀའ་ཐུབ་ཞིག་པར་འགྱུར་གསུང་ཡས་དེ་ཁྱེད་རང་དཀའ་ལས་བརྒྱབ་པ་དེ་ཞིག་པ་བཟོ་འདྲ་ཆགས་པ་རེད་བ་ད། འོ་འདི་ནང་བཞིན་ང་རང་ཚོ་བཟོད་པ་སྒོམ་སྒོམ་བཟོད་པའི་ཕན་ཡོན་བསམ་བློ་བཏང་བཏང་སྤྱོད་འཇུག་སྦྱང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 ་ག་ལ་གང་འཚམ་ཅིག་ཆགས་ཡོང་དུས་ད། དོན་དག་ཆུང་ཆུང་འདི་ལ་ཕ་རོལ་པོ་གིས་སོ་སོ་ལ་སྡུག་ཅག་ལབ་ཡོང་དུས་ཨ་ནི་ཚུར་རྐུ་མ་ལབ་པའི་གི་དགྲ་ལན་དེ་ལ་ད་ལན་དེ་ལ་རྐུ་མ་ཁྱོད་རེད་ཁྱོད་ཇག་པ་ཁྱོད་རེད་ངོ་ཚ་ཡ་མེད་ཀྱི་ཚུར་རྐུ་མ་ཅིག་ལབ་མ་གཏོགས་ལབ་ཡ་མ་རེད། ཕ་ཁྱོད་ཇག་པ་རྐུ་མ་ངོ་ཚ་ཡ་མེད་ཁྱོད་ཁྱེད་ཟེར་ནས་མང་པོ་ཅིག་ལབ་ཡོང་དུས་ཚང་མ་དཀའ་ཐུབ་ཚང་མ་སོ་སོ་གི་དཀའ་ལས་རྒྱག་རྒྱུ་དེ་ཚང་མ་ད་ཞིག་འགྲོ་གི་རེད་ཟེར་ནས་ཞིག་པ་ལབ་ན་མེད་པ་ཆགས་འགྲོ། ཞིག་པ་འཇིག་པ་མེད་པ་གཅིག་པ་རེད་བ་ད། ཞིག་འགྲོ་གི་རེད་དེ། དེས་ན་དཀའ་ཐུབ་ཞིག་པར་འགྱུར་གསུང་ཡས་འདི། འདི་རྣམ་པ་ཚོ་འགྲིག་སོང་ཡ། འོན་ཏེ་ལན་དུ་གནོད་བྱེད་ན་གསུང་ཡས་འདི། ང་རང་ཚོ་ཕ་རོལ་པོ་ཡིས་རྐུ་མ་ཅིག་ལབ་ཡས་ན་འདི་ལན་དེ་ལ་རྐུ་མ་རང་མ་ལབ་ན་ཡང་འགྲིག་ས་རེད་བ། རེད་བ། དེའི་བསམ་བློ་ཞིག་བཏང་། རེད་བ། ཁོ་ང་ལ་རྐུ་མ་ཅིག་ལབ་སོང་། ང་རྐུ་མ་དང་རྒྱབ་མེད་ག་འདྲ་ཡིན་ན་བསམ་བློ་ཞིག་བཏང་བཞག་ན། ལམ་སང་ཁོ་ ཁོ་ཁོར་ཆ་ནས་རྐུ་མ་ལ་བས་ཀྱང་ངོ་ཚ་ཡ་མེད་ཁྱོད་ཀྱི་ཧམ་པ་ཚ་ཐག་ཆོད་རེད། ཁྱོད་ཁ་བདག་པོ་རྒྱག་ཁོ་དཀོན་མཆོག་གསུམ་ཟེར་ནས་མཛུ་གུ་ཁོ་རང་ལབ་ས་ཀྱི་ཁ་ཁྲིད་ལ་མཛུ་གུ་བཙུགས་པ་འགྲོ་བ་ཡིན་ན་ད་ཨ་ནི་ང་ཚོ་དཀའ་ཐུབ་ཞིག་ཚང་མ་ཉམས་པ་རེད་ད། སྤྱོད་འཇུག་ག་ཚོད་སྦྱངས་པ་ཡིན་ན་ད་འཕྲོ་བརླག་ཕྱིན་པ་རེད་གསུངས་རེད་ད། བདག་གིས་བྱང་ཆུབ་སྤྱོད་པ་ལ་འཇུག་པ་རྣམ་པར་བརྩམས་པ་ཡིན་གསུངས་ཡིན་ད་ཚིག་དེ་འདོན་པ་ཙམ་རེད་མ་གཏོགས་ལག་ལེན་ཁྱོན་ནས་བཏང་མ་ཐུབ་པ་ཡིན་ས་རེད་བ། དེ་ནས་གནོད་ལན་བྱེད་སྟངས་དེ་ཕ་རོལ་པོ་གི་གདོན་རྒྱ་ཅིག་ཞུས་པ་ཡིན་པ་ཡིན་ན་ང་ལ་གདོན་རྒྱ་ཞུས་སོང་ན་ཡ་ད་ན་སོང་ཡིན་ན་ང་ད་ཤི་ད་ཤི་མ་སོང་ལ་ཡ་བསམ་བློ་ཅིག་འཁོར་ཐུབ་པ་ཡིན་ན་རེད་བ། ཤི་བ་འདི་གལ་ཆེན་པོ་ཅིག་བསམ་བློ་བཏང་། ན་བ་འདི་ཆུང་བ་ཆུང་ཆུང་བསམ་བློ་བཏང་པ་ཡིན་ན་ཡང་དེའི་ཁྱད་པར་ཡོང་གི་ཡོད་ས་རེད་བ། རེད་བ། མི་གཅིག་ལག་པ་གཅིག་བཅད་པ་ཡིན་པ་ཡིན་ན་ཡང་ལག་པ་གཅིག་ད་བཅད་སོང་ང་ལ་ལག་པ་གཅིག་ད་ཡོད་ལབ་ཡས་ཅན་མ་རེད་པས། ཁ་ཤས་ཡང་སོ་སོ་གི་བརྩེ་བ་སྤྲད་མཁན་ཕ་མ་ནང་ནས་གཅིག་གཉིས་ཀ་གི་བརྩེ་བ་ཞེ་པོ་སྤྲད་ཀྱི་ཡོད་པ་བྱས་རེད་བ། གཅིག་གྲོངས་པ་ཡིན་པ་ཡིན་ན་ཨ་ད་ང་ལ་བརྩེ་བ་སྤྲད་མཁན་ཨ་ཕ་གྲོངས་སོང་ཟེར་ནས་སེམས་ཁྲལ་ཞེ་པོ་བྱེད་བསྡད་པ་ལས་ང་ལ་བརྩེ་བ་སྤྲད་མཁན་གཉིས་ཀའི་ནང་ད་ལྟ་ཨ་མ་ཡོད་ད་ལབ་ཡས་བསམ་བློ་ཡང་སེམས་གསོ་སེམས་ག་ལ་བར་དུ་མ་སེམས་གསོ་སྐྱེ་ཡ་ལ་ཁྱད་པར་ཡོང་གི་འདུག་བ། རེད་བ། སྤུ་གུ་གཉིས་ཞེ་པོ་ཕ་ག་རེ་ཟ་སྤུ་གུ་གཉིས་ཡོད་པ་བྱས་སོ་སོའི་ཞེ་པོ་ད་སྤུ་གུ་གཉིས་དེ་ཁ་བྲལ་ཐབས་མེད་པ་དེ་འདྲ་ཡོད་པ་ཡིན་ན་གཅིག་རྐྱེན་འདྲ་མི་འདྲ་འཕྲད་སྲིད་པ་རེད། དེ་འདྲའི་སྐབས་ལ་ཨོ་གཅིག་ད་གྲོངས་སོང་ནས་གཅིག་ཡོད་རེད་ལབ་ཡིན། རེད་བ། ཨོ་དེ་འདྲས་ཀྱི་བསམ་བློ་བཏང་ཐུབ་པ་ཡིན་པ་ཡིན་ན་གལ་ཆེ་ཆུང་བསམ་བློ་བཏང་ནས་ཨ་ནི་གཞི་ནས་ང་རང་ཚོ་གནོད་ལན་མ་བྱས་ལ་དེ་ཁྱད་པར་རུ་འགྲོ་མ་ཡོང་རེད་བ། འོ་དེ་འདྲས་ཀྱི་བསམ་བློ་བཏང་ཐུབ་པ་ཡིན་ན་ཁྱད་པར་ཡོང་གི་ཡོད་ས་རེད། དེ་མེད་ན། ང་རང་ཚོ་གཅིག་ལ་བརྟེན་ཡོང་དུས་ཡང་དགའ་ན་གཅིག་ལ་བརྟེན་ཡོང་དུས་ཡང་སེམས་སྡུག་བསྡད་པ་ཡིན་ན་ཨ་ནི་ང་རང་ཚོ་སེམས་སྨྱོན་པ་དེ་ཁྱོན་ནས་བཟོད་ཐུབ་ཀྱི་ཡོད་མ་རེད། རེད་བ། འོན་ཏེ་གནོད་ལན་ག་རེ་ཟ་འོན་ཏེ་ལན་དུ་གནོད་བྱས་ན་དེ་དག་དཀའ་ཐུབ། དེ་དག་བསྲུང་བར་མ་གྱུར་ལ། ཨ་ནི་ང་རང་ཚོ་གི་ཨ་ནི། སོ་སོ་གི་བཟོད་པའི་ཉམས་ལེན་སྲུང་སྐྱོབ་བྱེད་ཐུབ་ཀྱི་མ་རེད། ཁོང་ཁྲོ་བཀག་ཐུབ་ཀྱི་མ་རེད་གསུང་གི་ཡོད་ས་རེད། བདག་གི་སྤྱོད་པའང་ཉམས་པར་འགྱུར། ཁོང་ཁྲོ་བཀག་མ་ཐུབ་པ་ཡིན་པ་ཡིན་ན་ལུས་ངག་ཡིད་གསུམ་གྱི་སྤྱོད་ལམ་ཚང་མ་ད་མ་སྟོན་ཡོང་གི་རེད་བ་ད། ཨ་ནི་རླུང་ཚ་པོ་ཡོད་པ་ཡིན་ན་ལམ་སང་ད་ལྡོག་འགྱུར་ཡོང་གི་འདུག་བ་ད། ཨ་ནི་ཁ་ཤས་མཆུ་ཏོ་འགུལ་སྐྱོད་དང་ཁ་ཤས་ལག་པ་འགུལ་སྐྱོད་དང་ཁ་ཤས་མགོ་འགུལ་སྐྱོད་དང་འདྲ་མི་འདྲ་ཡོང་གི་འདུག་བ། སོ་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 ཅིག་ག་ལབ་རེད་ད་ང་ཚོ་སེམས་ང་ཚོ་འབྱུང་བ་བཞི་གི་ཆ་སྙོམས་མ་སྙོམས་ཀྱི་ཁྱད་པར་ཡོང་གི་ཡོད་ས་རེད་འདི་རེད་བ། ཁ་ཤས་མིག་ཕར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 ་བྱེད་དེ་ངེས་འདི་འདྲ་འདུག་བ་རེད་བ། ཁ་ཤས་ལག་པ་ཡིན་འདྲ་ཡིན་འདྲ་བྱེད་མཁན་འདི་འདྲ་ཡོད་རེད། དེ་བས་ས་ཆུ་མེ་རླུང་ཁོད་སྙོམས་པོ་མེད་པ་རེད་བ། ཨ་ནི་ཡང་མེ་ཤུགས་ཆེན་པོ་ཡོད་མཁན་འབྱུང་བ་བཞི་གི་ནང་ནས་མེ་ཤུགས་ཆེན་པོ་ཡོད་པ་ཡིན་ན་ཨ་ནི་ལུས་ཀྱི་རྣམ་འགྱུར་དེ་ཤུགས་ཆེན་པོ་ཞེ་པོ་ཐོན་ཡོང་ངེས་རེད་བ། ཨ་ནི་ས་ཆུ་མེ་རླུང་རླུང་འདི་ཤུགས་ཆེན་པོ་ཡོད་པ་ཡིན་པ་ཡིན་ན་ཨ་ནི་མཆུ་ཏོ་འགུལ་སྐྱོད་འདི་འདྲ་བཏང་ཡ་རེད་བ། ཨ་ནི་མེ་ཤུགས་ཆེན་པོ་ཡིན་ན་ཡང་རྔུལ་ནག་འདི་འདྲ་ཐོན་ཡ་འདི་འདྲ་ཡོང་གི་ཡོད་ས་རེད་བ་རེད་བ། ཨ་ནི་འབྱུང་བ་བཞི་གི་ནང་ནས་ས་ཡི་ཁམས་འདི་ཤུགས་ཆེན་པོ་ཡོད་པ་ཡིན་ན་ཨ་ནི་འདི་འདྲ་འདི་འདྲ་ཁ་ཤས་འདི་འདྲ་འདི་འདྲ་བྱས་ཡར་ཡར་འགྲོ་མར་མར་འགྲོ་འདི་འདྲ་འདི་འདྲ་བྱེད་མཁན་འདི་འདྲ་ཡོང་བསྡད་ཀྱི་འདུག་བ་རེད་བ། འབྱུང་བཞི་ཏག་ཏག་ཆ་མ་སྙོམས་པ་ཡོད། འོ་འདི་འདྲའི་སྐབས་ལ་ནི་ང་རང་ཚོ་གཟབ་གཟབ་ཅིག་བྱེད་ཐུབ་པ་ཡིན་པ་ཡིན་ན་དབུགས་རིང་པོ་ཅིག་བཏང་། སྔོན་མ་བླ་མ་ཅིག་གིས་གསུང་གི་འདུག་ཁོང་ཁྲོ་ཟ་དུས་བཟོད་པ་སྒོམ་ད་ག་འདྲས་བྱེད་དགོས་རེད་གསུངས་རེད། ལམ་སང་ཕར་གནོད་ལན་མ་བྱེད། ཁ་ལན་མ་ལོག་པ་ལམ་སང་ནི་དབུགས་རིང་པོ་ཅིག་བཏང་ཐུབ་པ་ཡིན་པ་ཡིན་ན། ཕལ་ཆེར་100%ནས་1%ཙམ་མ་ཅིག་ཟ་གི་རེད་གསུང་གི་འདུག་བ། ད་ལམ་ཁ་འདི་ལ་ད་ང་ཚོ་རུ་འགྲོ་མྱོང་ཡོད་མ་རེད། ཡིན་ན་ཡང་ད་ང་ཚོ་འདི་འདྲའི་སྐབས་ལ་དབུགས་རིང་པོ་ཅིག་བཏང་ནས་ཡང་མ་ཏིག་ཙམ་མ་ག་ལབ་རེད་ད་ཉུང་དུ་ཕྱིན་གྱི་ཡོད་པ་ཡིན་ན་ཨ་ནི་ང་ཚོ་དབུགས་གཉིས་པ་གསུམ་པ་བཞི་པ་བསམ་བློ་བཏང་གི་དབུགས་རང་ལ་དོ་སྣང་སྤྲད་ནས་དབུགས་འབྱུང་རྔུབ་སྒང་ལ་ཏོག་བསམ་བློ་བཏང་ཐུབ་པ་ཡིན་པ་ཡིན་ན་ལམ་སང་མ་གནོད་ལན་མ་བྱེད་ཡ་ལ་ཁྱད་པར་རུ་འགྲོ་མ་ཡོང་ཡ་རེད་བ། ད་འདི་ནི་མ་ཀློག་གི་ཡིན་ད་ངས། ཞེས་འོན་ཏེ་ད་གིན་ཞུས་པ་ནང་བཞིན་རེད། འོན་ཏེ་ལན་དུ་གནོད་བྱས་ན་གསུངས་ཡོད། ཞེས་ཡིན་ན་ཡང་གནོད་བྱེད་ཀྱིས་གནོད་པ་བསྐྱལ་ཡང་བཟོད་པ་བསྒོམས་ན་གསུངས་རེད། རེད་བ། གནོད་པ་བྱེད་མཁན་གྱི་རེད་བ། ཕ་རོལ་པོ་གི་ད་གནོད་པ་བྱེད་མཁན་གྱི་ཕ་རོལ་པོའི་ངོས་ནས་སོ་སོ་ལ་གནོད་པ་བསྐྱལ་བ་ཡིན་པ་ཡིན་ན་ཡང་བཟོད་པ་བསྒོམས་ན། གོང་དུ་ཞུས་པ་བཞིན་ཕན་ཡོན་ཡོང་གི་ཡོད། ད་དེ་ཡིན་པ་རེད་བ་ད། རེད་བ། གནོད་པ་སྐྱེལ་མཁན་གྱིས་སོ་སོ་ལ་སྡུག་ཅག་ཁོང་ཁྲོ་ཟ་བ་ཡིན་པ་ཡིན་ན་སོ་སོ་གི་ངོས་ནས་ཕར་གནོད་ལན་མ་བྱས་པ་བྱས་དགྲ་ཤ་མ་ལེན་པ་བྱས་བཟོད་པའི་གི་ཕན་ཡོན་དང་བཟོད་པའི་གི་ད་ཁེ་བཟང་སོགས་ལ་བསམ་བློ་བཏང་ཐུབ་པ་ཡིན་པ་ཡིན་ན་ཨ་ནི་གོང་ལ་བཤད་པ་ནང་བཞིན་གོང་དུ་ཞུས་པ་བཞིན་ཕན་ཡོན་ཡོང་གི་ཡོད། ད་ཁེ་བཟང་ཤུགས་ཆེན་པོ་ཅིག་རག་གི་རེད་གསུངས་རེད། ཡིན་ན་ཡང་ད་འོན་ཏེ་ལབ་ཡས་དེ་འོན་ཏེ་ལན་དུ་གནོད་བྱས་ན་འོན་ཏེ། གནོད་བྱེད་ཀྱིས་གནོད་པ་བསྐྱལ་བར་རེད་བ། ཕ་རོལ་པོ་ལ་གནོད་པ་སྐྱེལ་མཁན་གྱི་ངོས་ནས་སོ་སོ་ལ་གནོད་པ་ བསྐྱལ་བ་ལ། བསྐྱལ་བར་ལ་གནོད་པ་བསྐྱལ་བ་དེ་ལ་དེ་གི་ལན་དེ་ལ་ལན་དུ་གནོད་ལན་འཇལ་ན། གནོད་པའི་ལན་ཕ་ང་ཚོ་ག་ལ་བར་ད་དགྲ་ཤ་ལེན་པ་ཡིན་ན། དེ་དག་གི་སྡིག་པ་འཕེལ་བས་ན། རེད་བ། དེ་དག་གི་ལབ་ན་ད་གནོད་ལན་བྱས་པ་ཡིན་ཙང་སྡིག་པ་འཕེལ་བས་ན་དེ་དག་བསྲུང་བར་མ་གྱུར་ལ་གསུངས་རེད་བ། ད་དེ་དག་བསྲུང་བ་ལབ་མཁན་དེ་གཉིས་བསམ་བློ་བཏང་ཡ་འདུག་ང་རང་ཚོ་བྱང་ཆུབ་ཀྱི་སེམས་སྐྱེ་དགོས་ཡ་དེ། སྐྱེ་བའི་དོན་དག་འདི་སེམས་ཅན་སྡུག་བསྔལ་ལས་སྐྱོབ་པའི་དང་ཨ་ནི་སེམས་ཅན་སྐྱིད་པའི་ལམ་ལ་ཁྲིད་ཀྱི་ཆེད་དུ་རེད་བ། ད་སེམས་ཅན་སྡུག་བསྔལ་ལས་སྐྱོབ་པའི་གི་དོན་དག་ལ་རེད་བ། ད་སེམས་ཅན་སྡུག་བསྔལ་ལས་སྐྱོབ་པའི་གི་དོན་དག་ལ་ཡིན་ན་ཕ་རོལ་པོ་ལ་གནོད་པ་སྐྱེལ་ཡོང་དུས་སོ་སོ་ཡིས་ཕར་གནོད་ལན་བྱས་པ་ཡིན་ན་ཕ་རོལ་པོ་ལ་གནོད་པ་སྐྱེལ་བ་ཡིན་ཙང་བདེ་བའི་ལམ་ལ་ཁྲིད་མ་ཐུབ་པ་ར། དེ་ཡིན་ཙང་སེམས་ཅན་སྲུང་སྐྱོབ་བྱེད་མ་ཐུབ་པ་རེད་བ། སེམས་ཅན་སྲུང་སྐྱོབ་བྱེད་ཐུབ་ཡོད་མ་རེད། ཨ་ནི་བཟོད་པའི་ཕན་ཡོན་དེ་ཡང་སྲུང་སྐྱོབ་བྱེད་མ་ཐུབ་པ་རེད་བ། གཉིས་ཀ་ལ་སྦྱར་ན་ཡང་འགྲིག་ས་རེད། ཕན་ཡོན་དང་ཨ་ནི་ཕ་རོལ་པོ་གི་སེམས་ཅན་ལ་གཉིས་ཀ་ལ་སྦྱར་ན་འགྲིག་ས་རེད་ཕལ་ཆེར། འཕེལ་བས་ན་དེ་དག་བསྲུང་བར་མ་གྱུར་ལ། ཉམས་ལེན་དགེ་སྦྱོང་དུ་བྱེད་པའི་ཆོས་བཞི་གསུངས་ཡོད་རེད། འདི་ལ་དགེ་སྦྱོང་གི་ཆོས་བཞི་གསུངས་རེད། འདུལ་བའི་གི་སྐབས་སུ་དེ་འདྲས་ཅིག་གསུངས་ཡོད་རེད། ཐོག་མཐའ་མ་ནང་ལ་ཡང་ཡོད་རེད། རྣམ་པ་ཚོ་རེད་བ། རྗེ་རིན་པོ་ཆེའི་རྩོམ་རྒྱུན་ཐོག་མཐའ་མ་ནང་ལོགས་ལ་འདི་གསུངས་ཡོད་རེད། བདག་ལ་བརྡེག་འཚོག་མཚང་འབྲུ་སེམས་ཅན་རྣམས། རེད་བ། བདག་ལ་བརྡེག་འཚོག་མཚང་འབྲུ་སེམས་ཅན་རྣམས། ཐོག་མཐའ་མ་ནང་ལ་ཡོད་རེད། བདག་ལ་གསུངས་ཡོད། སོ་སོ་རང་ཉིད་ལ། བརྡེག་འཚོག་ལབ་མཁན་འདི་བརྡེག་པ། གཞུ་བ། བརྡེག་འཚོག་མཚང་འབྲུ་ལབ་མཁན་སོ་སོ་སོའི་སྐྱོན་བྲུས་བསྡད་མཁན། ཁོ་ཅི་ཅི་རེད་མི་མི་རེད་དེ་སྐྱོན་མང་པོ་མཚང་འབྲུ་ཡས་ཅིག་རེད་བ། བདག་ལ་བརྡེག་འཚོག་མཚང་འབྲུ་སེམས་ཅན་རྣམས། རེད་བ། སོ་སོ་ལ་གནོད་པ་སྐྱེལ་མཁན་དང་། སོ་སོ་ལ་སོ་སོ་ཡི་སྐྱོན་བྲུས་བསྡད་མཁན་དང་རེད་བ། ཁོ་སྡུག་ཅག་རེད་ལབ་བསྡད་མཁན་ཕར་ཚུར་ག་བ་ག་ས་ལབ་བསྡད་མཁན་དེ་འདྲས་ཅིག་མཐོང་སོང་ན་གསུངས་རེད། མཐོང་བ་དང་ཐོས་པ་དེ་འདྲས་བྱུང་སོང་ན། བདག་ལ་བརྡེག་འཚོག་མཚང་འབྲུ་སེམས་ཅན་རྣམས། མཐོང་ངམ་ཐོས་སམ་ཡིད་ལ་དྲན་པའི་ཚེ། རེད་བ། མཐོང་བ་ཡིན་པ་ཡིན་ན་ཡང་རེད། ཁོང་ཁྲོ་ཟ་གི་རེད་ང་རང་ཚོ་རེད་བ། ཨ་ནི་མི་དེ་གིས་འདི་འདྲས་བྱས་ཤག་ལབ་དུས་ཡང་ཁོང་ཁྲོ་ཞིག་ཟ་ཡོང་གི་རེད། མཐོང་ངམ་ཐོས་སམ། ཨ་ནི་བསམ་བློ་ནང་ལོགས་ལ་ཁོ་ང་ལ་འདི་འདྲས་ཅིག་ལབ་སོང་ཨ་ལ་སེམས་ནང་ལ་དྲན་པའི་ཚེ་གསུངས་རེད། མཐོང་ངམ་ཐོས་སམ་ཡིད་ལ་དྲན་པའི་ཚེ། ཁོང་ཁྲོ་བྲལ་ཞིང་། ཁོང་ཁྲོ་ཟ་བའི་ཚབ་དེ་ལ། ཁོང་ཁྲོ་བྲལ་ཞིང་། ང་ཚོ་ཡིན་ན་ཁོང་ཁྲོ་ཟ་གི་རེད་བ། རེད་བ། ཁོང་ཁྲོ་མ་ཟ་བ་བྱས། ཨ་ནི་ཁོང་ཁྲོ་བྲལ་ཞིང་། ད་དུང་སླར་ཡང་དེ་དག་གི། ཨ་ནི་ཁོང་ཁྲོ་བྲལ་ཞིང་སླར་ཡང་དེ་ནི་ཡོན་ཏན་བརྗོད་ཅིང་བཟོད་པ་བསྒོམ་པར་ཤོག་གསུངས་ནས། དེ་དག་གི་ཡོན་ཏན་བརྗོད་ད་འདི་ཚོ་ཁག་པོ་ཞེ་དྲག་རེད། ག་བ་ག་བ། བློ་ལ་ཤོང་ཡ་ཁོ་རང་མི་འདུག་ཨ། རེད་བ། སོ་སོ་ལ་གནོད་པ་སྐྱེལ་མཁན་མི་འདི་རེད་བ། ད་དུང་སེམས་ནང་ལ་དྲན་པའི་ཚེ་ཁོ་མི་དཔེ་ཡག་པོ་རེད་ལབ་བསྡད་པ་ཡིན་ན། གལ་སྲིད་ང་ཚོ་ཁ་ནང་ནས་བཤད་པ་ཡིན་པ་ཡིན་ན་ཁོ་འདྲ་ཆགས་ཆགས། ད་ང་ཚོ་རེད་ན་འདྲ་ཆགས་ཆགས་རེད་མ་གཏོགས་སེམས་གཏིང་ནས་ཡོན་ཏན་བརྗོད་ལ་དཔེ་ཁག་པོ་འདུག་ཨ། རེད་བ། ད་བཤད་ད་ང་ཚོ་འདྲ་ཆགས་པོ་ད་ཡོང་གི་རེད་བ། ལྷག་པར་དུ་ང་རང་ཚོ་ད་གྲྭ་པ་ནང་ཕན་ཚུན་ཡིན་པ་ཡིན་ན་འཆམ་པོ་ཡོད་པ་ཡིན་ན་ཁོ་གིས་ཡག་པོ་ཞིག་བྱས་ཡོང་དུས་སོ་སོ་གཉིས་ཡོན་ཏན་བརྗོད་ཡ་ད་ཕར་བཞག་དེ་ནས་ཁོ་ཡག་ཐག་ཆོད་བྱེད་ཀྱི་འདུག་ཨ་ཟེར་ནས་ང་ཡང་འདི་འདྲས་ཞིག་བྱེད་རྒྱུ་བྱུང་ན་གང་ཟེར་ནས་སེམས་ནང་སླེབས་ཀྱི་འདུག་ཨ། ད་ང་ཚོ་ར་སླེབས་ཀྱི་འདུག་རེད་བ། དེ་ནང་བཞིན་གཅིག་པ་རེད་བ། ད་ཚོང་རྒྱག་མཁན་ཡིན་པ་ཡིན་ནའི་ཁང་པ་ཉོ་མཁན་ཡིན་པ་ཡིན་ནའི་རེད་བ། ག་རེ་ཡིན་པ་ཡིན་ནའི་མོ་ཊ་ཉོ་མཁན་ཡིན་པ་ཡིན་ན་ཡང་ཨོ་དཔེ་ཡག་པོ་ཉོས་ཤག་དཀོན་མཆོག་གསུམ་དཔེ་ཡག་པོ་བྱུང་ཤག་ཟེར་ཁ་ནས་ལབ་པ་ཡིན་པ་སེམས་ནང་ནས་ག་རེ་ཡིན་མིན་ང་ཚོ་ལབ་ཐུབ་ཀྱི་མ་རེད་བ་ད། རེད་བ། དེ་ཡོད་དེ་ཁོང་ཁྲོ་བྲལ་ཞིང་སླར་ཡང་དེ་དག་གི། ཡོན་ཏན་བརྗོད་ཅིང་བཟོད་པ་བསྒོམ་པར་ཤོག་ལབ་ཡ་དེ་ད་ཁག་པོ་ཞེ་དྲག་རེད། ཡིན་ན་ཡང་འདི་ཚོའི་བསམ་བློ་འདི་ད་འཁོར་སྟངས་འདི་རེད་བ། ང་རང་ཚོ་འཕྲལ་ཕུགས་རྒྱང་གསུམ་གྱི་ནང་ནས་ཕུགས་འདི་བསམ་བློ་བཏང་འདོད་ན་ཕུགས་ཀྱི་ཁེ་བཟང་ཅིག་བསམ་བློ་བཏང་ཐུབ་པ་ཡིན་པ་ཡིན་ན་འཕྲལ་འདི་ལ་ཞེ་དྲག་ཞེ་དྲག་སྣང་བ་ཡོང་གི་ཡོད་ས་མ་རེད། ང་རང་ཚོ་ཕུགས་དང་འཕྲལ་བྱས་ན། གནས་སྐབས་འདི་ཤུགས་ཆེན་པོ་ཞིག་བསམ་བློ་བཏང་། ཕུགས་འདི་ཆུང་ཆུང་བསམ་བློ་བཏང་ཡོང་དུས་ཨ་ནི། ཕུགས་འདི་གློད། གནས་སྐབས་འདི་ཆེན་པོ་ཞེ་པོ་བཟོས། གནས་སྐབས་ཆེན་པོ་བཟོ་ཡོང་དུས་ཨ་ནི་བཟོད་པ་སྒོམ་ཡས་དང་ཡོན་ཏན་བརྗོད་ཡས་དང་ཕ་རི་ཕ་འགས་རེད། ཡོང་གི་ཁོ་རང་མ་རེད་བ། རེད་བ། ང་ཚོ་མི་ལ་ཁ་རི་ཁ་ཐུག་ཅིག་རླུང་སྟོན་ཡ་དང་རྒྱག་རེས་རྒྱག་ཡ་ཚང་མ་འཕྲལ་དང་ཕུགས་ཀྱི་ནང་ནས་འཕྲལ་དེ་གནས་སྐབས་དེ་ཤུགས་ཆེན་པོ་བསམ་བློ་བཏང་། ཕུགས་དེ་ཆུང་ཆུང་བསམ་བློ་བཏང་གི་ཡོད་པ་ཡིན་ཙང་དེ་ལ་བརྟེན་ནས་ང་རང་ཚོ་དཀའ་ངལ་མང་པོ་ཞིག་ཡོང་བསྡད་ཀྱི་ཡོད་ས་རེད་བ། རེད་བ། མ་གི་བླ་མ་མཆོད་པ་ནང་ལ་ཡོད་བ། ག་རེ་ཟ། འཕྲལ་ལ་གང་དུ། རེད་བ། འཕྲལ་ལ་གང་དུ་སྒོམ་ལ་སྦྱོར་བ་དང་། ཨ་ནི། བློ་སྦྱོང་ག་རེ་ཟ། འཕྲལ་ལ་གང་དུ་སྒོམ་ལ་སྦྱོར་བ་དང་། རེད་བ། འཕྲལ་ལ་གང་ཐུབ་ལབ་ཡས་དེ། འཕྲལ་སེལ་འཕྲལ་སེལ་གང་བྱུང་བ་དེ་ཁ་ཐུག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 ་མ་ཉམས་ལེན་སྒང་ལ་ཁྲིད་ཤོག་ལབ་ཡས་དེ་འདི་རེད་དོ། ང་རང་ཚོ་འཕྲལ་སེལ་འཕྲལ་སེལ་ན་འདི་ད་སྐབས་རེ་སྐབས་རེ་ཡོང་གི་རེད་བ་ཟེར་ནས་ད་ག་སེ་སྣང་མེད་བཞག་ཆགས་པ་རེད། སྣང་མེད་བཞག་ཡོང་དུས་ཨ་ནི་ཕུགས་ཀྱི་ད་ཁེ་བཟང་ད་སྣང་མེད་ཆགས་ཡ་ཡིན་པ་རེད་བ་ད། རེད་བ། དེ་ཡིན་དུས་འཕྲལ་ལ་གང་དུ་སྒོམ་ལ་སྦྱོར་བ་དང་། བློ་སྦྱོང་དམ་ཚིག་རླབས་ཆེན་ཉམས་ལེན་གྱི། ཨ་ནི། འོ་འདི་གསུངས་ཡོད་རེད་བླ་མ་མཆོད་པ་ན། འདི་ཡོད་དེ་འཕྲལ་ལ་གང་ཐུབ། ཁ་ཐུག་ཁ་ཐུག་ཁ་ཐུག་ང་ཚོ་ཉམས་ལེན་ལབ་མཁན་འདི་ང་སང་ཉིན་བྱེད་ཀྱི་ཡིན་གནངས་ཉིན་བྱེད་ཀྱི་ཡིན་ཟེར་ནས་མ་བཞག་གསུངས་རེད། ཁ་ཐུག་འཕྲད་པ་ད་ག་རང་ད་ག་རང་ཉམས་ལེན་བྱེད་ཤོག་ལབ་ཡོང་དུས་ཕ་རོལ་པོ་གིས་རྐུ་མ་ལབ་པ་ད་ག་རང་ཨོ་ད་ང་ལ་བཟོད་པ་སྒོམ་པའི་དགེ་རྒན་རག་སོང་བསམ་ནས་བསམ་བློ་འཁོར་དགོས་ཀྱི་ཡོད་ས་རེད། ཡིན་ནའང་ཁག་པོ་ཞེ་དྲག་རེད་བ་ད། འོ་འདི་ཡོད་དེ་འདི་ངེད་ལ་ང་ཚོ་བཀའ་མོལ་བྱུང་སོང་བ་རེད་བ། ཡག་ཤོས་འདི་ནང་མི་ནང་ལོགས་ནས་ཅིག་གོམ་པ་དང་པོ་དེ་ནང་མི་ནང་ནས་ལ་སྤོ་དགོས་རེད་གསུངས་དང་རྒྱལ་བ་རིན་པོ་ཆེ་ད་ག་བཀའ་གནང་གི་འདུག་བ། རེད་བ། སེམས་ཅན་ཐམས་ཅད་བདེ་བ་དང་ཐག་རིང་པོ་རེད་དེ། སོ་སོའི་ནང་མི་ནང་ལོགས་ལ་ཨ་ནི་བདེ་བ་སྒྲུབ་པའི་གི་ཐབས་ཤེས་ག་རེ་འདུག་རེད་བ། དཀའ་ངལ་སེལ་གྱི་ཐབས་ཤེས་ག་རེ་འདུག་ནང་མི་ནས་འགོ་ཚུགས་གསུང་གི་འདུག་བ། རེད་བ། ནང་མི་ནས་འགོ་བཙུགས་ན་ནི་སོ་སོའི་པ་ཕ་ཨ་མ་ཨ་ཁུ་ཨ་ནེ་ཨ་ནི་གྲོགས་པོ་གྲོགས་མོ་ཨ་ནི་གཉེན་གཉེན་ཚན་ཨ་ནི་གཞི་ནས་ཁྱིམ་མཚེས་འདི་འདྲའི་ཕར་ཕར་ཕར་འགྲོ་གི་རེད་ཟེར་ནས། དང་པོ་ནང་ལོགས་ཁོ་རང་ལ་བདེ་བ་སྒྲུབ་པའི་གི་བསམ་བློ་མེད་ན། བཟའ་ཚང་གཉིས་བར་ཡིན་པ་ཡིན་ན་བདེ་བ་སྒྲུབ་པའི་བསམ་བློ་མེད་ན་ད་སེམས་ཅན་ཐམས་ཅད་ད་ཕ་རི་སྤང་རྒྱན་རེད་གསུངས་རེད་བ་ད། གཅིག་ནས་འགོ་བཙུགས་དགོས་རེད་གསུངས་ཡས་དེ་འདི་སྐྱབས་མགོན་རིན་པོ་ཆེ་ཡང་ཡང་བཀའ་གནང་གི་འདུག་བ། འོ་འདི་འདྲའི་སྒང་ལ་འགྲོ་ཐུབ་པ་ཡིན་ན་ནི་ག་ལེ་ག་ལེ་ཁོ་སེམས་ལབ་མཁན་དེ་གོམས་ཡས་ཏན་ཏན་ཡོད་ས་རེད་བ། རེད་བ། གོམས་ན་སླ་བར་མི་འགྱུར་བའི། དངོས་དེ་གང་ཡང་ཡོད་མ་ཡིན་གསུངས་ཡས་འདི། རེད་བ། འོ་འདི་རེད་ཤག་དེ། ག་རེ་ཟ། བརྡེགས་ཀྱང་སླར་མི་བརྡེག་ཕ་རོལ་པོ་གིས་གཞུས་པ་ཆོས་བཞི་དགེ་སྦྱོང་གི་ཆེ་བའི་ཆོས་བཞི་ལབ་མཁན་འདི། ཕ་རོལ་པོ་གིས་གཞུས་པ་ཡིན་པ་ཡིན་ན་ཕར་མ་གཞུ་བ་གསུངས་རེད། བརྡེགས་ཀྱང་སླར་མི་བརྡེག་མཚང་འབྲུས་ཀྱང་སླར་མཚང་མི་འབྲུ། ཕ་རོལ་པོ་གིས་སོ་སོ་ལ་སྐྱོན་བཏོན་པ་ཡིན་པ་ཡིན་ན་ཡང་ཕ་རོལ་པོ་གིས་སྐྱོན་ཡོད་པ་ཡིན་ན་ཡང་མ་སྟོན་ཨ་གསུངས་རེད་ད། མཚང་འབྲུས་ཀྱང་སླར་མཚང་མི་འབྲུ། གཤེ་ཀྱང་སླར་གཤེ་མི་གཤེ། ཁོ་གིས་གཤེ་གཤེ་བཏང་པ་ཡིན་པ་ཡིན་ན་ཕར་གཤེ་གཤེ་མ་བཏང་ཨ་གསུངས་རེད། འགྲིག་སོང་ཨ། བརྡེགས་ཀྱང་སླར་མི་བརྡེག་མཚང་འབྲུས་ཀྱང་སླར་མཚང་མི་འབྲུ། གཤེ་ཀྱང་སླར་མི་གཤེ། གཤེ་གཤེ་བཏང་པ་ཡིན་ན་ཁྲོ་ཀྱང་སླར་མི་ཁྲོ། འདི་ཆོས་བཞི་རེད་ད། འགྲིག་སོང་འགྲིག་སོང་ཡ། དགེ་སྦྱོང་གིས་བྱས་པའི་ཆོས་བཞི་ལབ་ཡ་འདི། ཚུར་གཞུས་པ་ཡིན་ན་ཕར་མ་གཞུ་གསུངས་རེད། རེད་བ། བརྡེགས་ཀྱང་སླར་མི་བརྡེག་ཕར་སོ་སོ་ལ་སོ་སོ་ཡི་སྐྱོན་བཏོན་པ་ཡིན་པ་ཡིན་ན་ཡང་ཨོ་ད་དཔེ་ཡག་པོ་བྱུང་སོང་། ང་ལ་སྐྱོན་བསྟན་མཁན་དེ་སོ་སོའི་དགེ་རྒན་དང་ཕ་མ་ཡིས་སྟོན་གྱི་རེད་མ་གཏོགས་གཞན་དག་སྟོན་གྱི་ཡོད་མ་རེད་ལབ་དེ་འདྲ་བོ་རེད་བ་ད། རེད་མ་རེད། སྤུ་གུ་ཡི་སྐྱོན་དེ་ཕ་མ་ཡིས་སྟོན་གྱི་རེད། ཁྱོད་རྐུ་མ་རྒྱག་ཡིན་པ། ཁྱོད་རྐུ་མ་རྗེས་མ་ནི་རྐུ་མ་མ་རྒྱག་པ་ཕ་མ་གིས་ལབ་ཀྱི་རེད། ཤ་ཚ་ཡོད་ངེས་ཅིག་ལབ་ཀྱི་རེད་བ། དེ་བསམ་བློ་བཏང་ཐུབ་པ་ཡིན་པ་ཡིན་ན་ཚུར་མཚང་འབྲུས་ཀྱང་ཨ་ནི་སླར་མཚང་མི་འབྲུ་གསུངས། ཕ་རོལ་པོ་གིས་མཚང་མ་འབྲུ་ཨ་གསུངས་རེད། ད་གཤེ་གཤེ་བཏང་མཁན་དེ་སོ་སོ་ལ་ཤ་ཚ་ཡོད་མཁན་དེ་གིས་གཤེ་གཤེ་བཏང་གི་རེད་བ། རེད་བ། དེ་ཡོད་དེ་ང་ལ་ཤ་ཚ་ཡོད་ནས་ང་ལ་གཤེ་གཤེ་བཏང་པ་རེད་ཟེར་ནས་བསམ་བློ་འཁོར་ཐུབ་པ་ཡིན་ན་ཨ་ནི་ཕར་སླར་གཤེ་མི་ཁྲོ། ཕར་སླར་ཡང་ཕར་གཤེ་གཤེ་མ་བཏང་ཨ་གསུངས་རེད། ད་ཁོང་ཁྲོ་སྟོན་མཁན་དེ་སོ་སོ་ལ་ཤ་ཚ་ཡོད་མཁན་ལམ་ཁ་ཡག་པོ་འགྲོ་ཡས་ཀྱི་ཆེད་དུ་ལམ་ཁ་སྟོན་གྱི་ཡོད་པ་ཡིན་ཙང་ཨ་ནི་ཕར་ཁོང་ཁྲོ་མ་ཟ་ལ་བསམ་བློ་བཏང་ཐུབ་པ་ཡིན་པ་ཡིན་ན། ཨ་ནི་ང་ཚོ་དགེ་སྦྱོང་གིས་བྱས་པའི་ཆོས་བཞི། བརྡེགས་ཀྱང་སླར་མི་བརྡེག་མཚང་འབྲུས་ཀྱང་སླར་མཚང་མི་འབྲུ། གཤེ་ཀྱང་སླར་མི་གཤེ། ཁྲོ་ཀྱང་སླར་མི་ཁྲོ་གསུངས་ཡས་དེ། བདག་ལ་བརྡེག་འཚོག་མཚང་འབྲུ་སེམས་ཅན་རྣམས། མཐོང་ངམ་ཐོས་སམ་ཡིད་ལ་དྲན་པའི་ཚེ། དྲན་པའི་ཚེ། ཨ་ནི་ཁོང་ཁྲོ་དྲག་ཞིང་སླར་ཡང་དེ་དག་གི་ཡོན་ཏན་བརྗོད་དེ་བཟོད་པ་བསྒོམ་པར་བྱའོ། འདི་ནང་ལ་ཕལ་ཆེར་ཡོད་ས་རེད། ཉམས་ལེན་དགེ་སྦྱོང་དུ་བྱེད་པའི་ཆོས་བཞི། གཤེ་ཡང་སླར་མི་གཤེ་དེ་འདུག་བ། གཤེ་ཡང་གསུངས་ཡས་དེ་གཤེ་གཤེ་བཏང་ན་ཡང་ཕར་གཤེ་གཤེ་མ་བཏང་ཨ་གསུངས་རེད། དེ་དཔེ་ཆ་ནང་ལ་འདུག་བ། གཤེ་ཡང་སླར་མི་གཤེ། ཁོ་ང་ལ་གཤེ་གཤེ་ཞེ་པོ་བཏང་སོང་ད་གསུང་གི་འདུག་བ། རེད་བ། ལབ་མཁན་དང་འདོད་སོང་ཡིན་ན་བསམ་བློ་མང་པོ་བཏང་པ་ཡིན་ཟེར་ནས་རེད་བ། ང་ཚོ་ཚིག་གཅིག་གིས་ང་རང་ཚོ་ལ་སེམས་པ་ཞེ་པོ་ན་པོ་ཡོང་གི་འདུག་བ། ཡིན་ན་ཡང་ད་འདི་གིས་ང་ལ་དམྱལ་བ་ནང་ལ་བཏང་གི་མ་རེད། གལ་མི་འདུག་ད་ཁོ་རང་གི་འདོད་པ་ཁེངས་པ་རེད། ཁོ་རང་གི་དངོས་གནས་སེམས་ཀྱི་ན་ཚ་ཚོ་སྟོན་ཡ་རག་སོང་ཡིན་ན་ད་སྟོན་མཁན་འདི་སྟོན་ས་དེ་ང་རེད་ཟེར་ནས་བསམ་བློ་བཏང་ཐུབ་པ་ཡིན་པ་ཡིན་ན་ཁོའི་འདོད་པ་དེ་ཚིམ་པ་བྱེད་པ་རེད་བ་ད། འོ་དེ། དེ་གཤེ་ཡང་སླར་མི་གཤེ། ཁྲོས་ཀྱང་སླར་མི་ཁྲོ། ད་ག་རེ་བཤད་དེ། ཁྲོས་ཀྱང་སླར་མི་ཁྲོ། བརྡེགས་ཀྱང་སླར་མི་བརྡེག་བརྡེག་ལབ་ཡས་དེ་ཚུར་གཞུས་པ་ཡིན་ན་ཡང་ཕར་མ་གཞུ་བ་གསུངས་རེད། གསུམ་བྱས། མཚང་འབྲུས་ཀྱང་སླར་མཚང་མི་འབྲུ་བ་ཞེས། ཚིག་བཞི་དེ་འགྲིག་སོང་ཡ་རྣམ་པ་ཚོ། དགེ་སྦྱོང་གིས་བྱས་པའི་ཆོས་བཞི་གསུང་ཡ་དེ་འདི་རེད་ཤག་སླར་ཡང་མཚང་མི་འབྲུ་བ་ཞེས། བྱང་ཆུབ་སེམས་དཔའ་ཚོས་རེད་བ། བྱང་ཆུབ་སེམས་དཔའ་དེ་ཚོས་བསླབ་པར་བྱ་བའི་སྤྱོད་པའང་ཉམས་འགྲོ་བར་གསུངས་ཟེར་ནས་རེད་བ། ཚུར་ད་ག་རེ་ཟེར། ཚུར་ཞུ་གི་འདུག་ན་ཕར་ཞུ་བ་ཡིན་ན་བྱང་ཆུབ་སེམས་དཔའི་སྤྱོད་པ་ཉམས་འགྲོ་གི་རེད་གསུངས་རེད། རེད་བ། ཚུར་གཤེ་གཤེ་བཏང་དུས་ཕར་གཤེ་གཤེ་བཏང་པ་ཡིན་ན་བྱང་ཆུབ་སེམས་དཔའི་སྤྱོད་པ་ཉམས་འགྲོ་བ་རེད། ཚུར་ཁོང་ཁྲོ་ཟ་དུས་ཕར་ཁོང་ཁྲོ་ཟ་བ་ཡིན་ན་བྱང་ཆུབ་སེམས་དཔའི་སྤྱོད་པ་ཉམས་འགྲོ་གི་འདུག་ཕ་རོལ་པོ་གིས་སོ་སོ་ལ་སྐྱོན་བཏོན་ཏེ་ཕར་སྐྱོན་བཏོན་པ་ཡིན་པ་ཡིན་ན་ཡང་ཨ་ནི་འདི་བྱང་ཆུབ་སེམས་དཔའི་སྤྱོད་པ་ཉམས་འགྲོ་གི་རེད་ཟེར་ནས་རེད་བ། ད་ཡིན་ན་ཡང་ང་ཚོ་སྤྱི་ཚོགས་ནང་ལ་ད་ཁག་པོ་ཞེ་དྲག་རེད། ཚུར་སྐྱོན་བཏོན་པ་ཡིན་ན་ད་ཕར་དེ་བས་ཀྱང་མང་པོ་ཞུ་ཡོད་རེད། ཧ་ཁོ་དེ་འདྲ་དེ་འདྲ་དེ་འདྲ་བྱས་པ་རེད། ལབ་མི་དགོས་ན་བསམ་ནས་བསྡད་ཡོད་ཟེར་ནས་ད་ལྟ་ལ་མཛུབ་གུ་ཨེ་འདྲ་ཨེ་འདྲ་ཨེ་འདྲ་བྱེད་ཀྱི་རེད་བ། རེད་བ། ལག་པ་ཨེ་འདྲ་ཨེ་འདྲ་རེད་བ། དེ་ནས་ཕར་རི་མོ་བྲིས་པ་ནང་བཞིན་ཏག་ཏག་ཏག་ཨེ་འདྲ་མར་ཞུ། ཨེ་འདྲ་ཨེ་འདྲ་ཨེ་འདྲ་ད་དུང་མི་དེ་ཁྲིད་དེ་སྣ་ཁུག་ནང་ལ་མཛུབ་གུ་བཙུགས་འགྲོ་བཙུགས་འགྲོ་བྱེད་ཀྱི་རེད་བ། རེད་བ། འདི་ང་ཚོ་སེམས་ལྡན་རེད། ཡིན་ན་ཡང་ག་ལེ་ག་ལེ་ག་ལེ་ད་ཐོས་པ་ཙམ་གྱིས་ཨོ་བྱང་ཆུབ་སེམས་དཔའ་དེ་ཚོ་འདི་འདྲས་ཀྱི་སྐུ་ལས་སྐྱོན་དགོས་འདུག་བྱང་ཆུབ་སེམས་དཔའ་ལབ་མཁན་དེ་ལས་སླ་པོ་མི་འདུག་བ། བྱང་ཆུབ་ཀྱི་སེམས་ལབ་མཁན་དེ་ལས་སླ་པོ་ཚོ་མི་འདུག་བ་ཟེར། འདི་འདྲས་བྱང་ཆུབ་ཀྱི་སེམས་སྐྱེས་ན་ཅི་མ་རུང་རེད་བ། ཁ་སང་ངས་ཞུས་ཡིན་པ། བྱང་ཆུབ་སེམས་མཆོག་རིན་པོ་ཆེ་གསུང་ཡས་ཀྱི་ཚབ་དེ་ལ། ག་རེ་ཟ། བཟོད་པའི་སེམས་མཆོག་རིན་པོ་ཆེ་རེད་བ། མ་སྐྱེས་པ་རྣམས་སྐྱེ་གྱུར་ཅིག་སྐྱེས་པ་ཉམས་པ་མེད་པ་ཡི། གོང་ནས་གོང་དུ་འཕེལ་བར་ཤོག་ཟེར་སྦྱར་ན་སྦྱར་ཆོག་པ་དེ་རེད་བ་ད། མ་རེད་པས། འོ་དེ་འདྲས་ཞིག་རེད་ཤག་བྱང་ཆུབ་སེམས་དཔའ་ཚོས་བསླབ་པར་བྱ་བའི། བསླབ་པར་བྱ་བ་ལབ་ན་ཉམས་ལེན་བྱེད་ཡས་དེ་གསུང་གི་རེད། བསླབ་པར་བྱ་བ་ལབ་ཡས་དང་ཉམས་ལེན་བྱ་བའི། ཉམས་ལེན་བྱེད་ཀྱི་སྤྱོད་པའང་ཉམས་འགྲོ་བར་གསུངས། སྔོན། ད་འདི་ངས་ད་གིན་ཐེངས་ཁ་ཤས་ཤིག་ལ་ཡང་ང་འདི་དོན་དག་མགོ་ཚོས་མ་སོང་རེད་བ། རྣམ་པ་ཚོ་ཡང་བོད་ཡིག་ཏོག་ཙམ་ཡག་པོ་ཡོད་མཁན་དེ་ཚོ་ཡོད་པ་ཡིན་ན་འདི་འགྲེལ་བཤད་ཅིག་རྒྱབ་ཐུབ་ན། ང་ནི་འདི་སྔོན་ལ་ནི་ད་སྔོན་མ་གསུངས་པ་རེད། སྐྱབས་མགོན་རིན་པོ་ཆེ་གིས། བཀའ་གདམས་པའི་དགེ་བཤེས་ཤིག་ལ་གསུངས་རེད། བཀའ་གདམས་པ་ལབ་ན་བཀའ་གདམས་ཀྱི་ཉམས་ལེན། བློ་སྦྱོང་གི་ཉམས་ལེན་གནང་མཁན་གསུངས་རེད། བློ་སྦྱོང་གི་ཉམས་ལེན་གནང་མཁན་དགེ་བཤེས་གཅིག་ལ་གསུངས་རེད། མི་གཅིག་གིས་གསུངས་རེད་ད། མི་གཅིག་གིས་དགེ་བཤེས་ལགས་ལ་སྐུར་བ་འདི་འདྲའི་འདེབས་ཞེས་ཞུས་པས། ད་འདི་ལྟར་རོབ་ཧ་གོ་དགོས་འདུག་རེད་བ། སྔོན་མ་བློ་སྦྱོང་གི་ཉམས་ལེན་གནང་མཁན་དགེ་བཤེས་གཅིག་ལ། ཨ་ནི་མི་གཅིག་གིས་ད་སྲིད་སྐྱེས་པའི་བཟོ་འདྲ་རེད་འདུག་བ། མི་གཅིག་གིས། མི་གཅིག་གིས་ཕར་སྲིད་སྐྱེས་ནས་དགེ་བཤེས་ལགས་ཁྱེད་རང་ལ་ད་མི་འདི་གིས་འདི་འདྲས་འདི་འདྲས་ལབ་ཀྱི་འདུག་ཟེར་ནས་མར་སྲིད་སྐྱེ་ག་འགྲོ་མཁན་ཅིག་ཡོད་རེད་བ། ད་མི་གསུམ་རེད་འདུག་བ། བློ་སྦྱོང་གི་ཉམས་ལེན་བྱེད་མཁན་དགེ་བཤེས་གཅིག་བྱས། ཨ་ནི། དེ་ནས། མི་ཞིག་གིས་ལབ་ན་ད། བཀྲ་ཤིས་ལབ་མཁན་མི་གཅིག་གིས། ཨ་ནི། མི་གཅིག་གིས་དགེ་བཤེས་ལགས་ལ་ཁ་བཏང་དགོས་ཟེར་ནས་བྱམས་པ་ལབ་མཁན་མི་གཅིག་གིས་སྲིད་སྐྱེ་ག་འགྲོ་བའི་གི་སྐད་ཆ་བཟོ་འདྲ་རེད་ཤག་མི་གསུམ་དགོས་ཀྱི་འདུག་བ། ཞུས་པས་འདི་འདྲས་ཞིག་འདུག་བ། མི་ཞིག་གིས་དགེ་བཤེས་ལགས་ལ་སྐུར་བ་འདི་འདྲས་འདེབས་ཞེས་ཞུས་པས་ལ། ཁྱེད་རང་ལ་འདི་འདྲས་འདི་འདྲས་ཁ་བཏང་གི་འདུག་ཟེར་ནས་ང་ཚོ་སྤྱི་ཚོགས་ནང་ལ་ཡོད་རེད་བ་ད། རེད་བ། ང་ཚོ་སྤྱི་ཚོགས་ནང་ལ་མང་པོ་ཡོད་རེད། ཨོ་ཡེ་ཁྱོད་ག་རེ་བྱས་པ་རེད། ཁྱེད་རང་ལ་འདི་འདྲས་འདི་འདྲས་ལབ་ཀྱི་འདུག་བ་ཟེར་ནས། སུ་ཡིས་ལབ་ན། ད་ང་མིང་ད་ལབ་ཀྱི་མེད་རེད་མ་རེད་ད་རེད་དེ་དོན་མེད་རྙོག་དྲ་བསླངས་དེ་རེད་ད། འདི་ང་ཚོ་སྤྱི་ཚོགས་ནང་ལ་མང་པོ་ཡོད་རེད། རེད་བ། མི་འདི་འདྲའི་སྐབས་རེ་ང་ཡི་འདི་འདྲའི་ཁ་ནང་ནས་མང་པོ་ཐོན་ཚར་བ་རེད། ཨ་ནི་ཐོན་ཚར་བའི་རྗེས་ལ་ཨ་ནི་སེམས་ནང་ལ་དཔེ་འགྱོད་པ་སྐྱེ་གི་འདུག་ད་དེང་སང་ལབ་མི་དགོས་བརྩོན་འགྲུས་བྱེད་ཀྱི་ཡོད། ལྷག་པར་དུ་ཚ་ཚ་རྒྱུའི་སྐད་ཆ་ད་ང་གླེང་མི་དགོས་པའི་ཐབས་ཤེས་བྱེད་ཀྱི་ཡོད། ཚ་ནི་ཚ་ཚ་བ་རེད་བ་ད། དེ་ཡང་བསྐྱར་བསམ་བློ་བཏང་པ་ཡིན་ན་འདི་ཡིས་སེམས་ནང་ལ་མང་པོ་ཅིག་དཀའ་ངལ་སྤྲད་ཡོང་གི་འདུག་བ། ཚ་ཚ་བའི་སྐད་ཆ་ཡིན་ན་ཡང་བསྐྱར་གླེང་མི་དགོས་པ་བྱས། ཨ་ནི་ཡང་མི་ཁ་ཤས་དུས་ཚོད་མ་འཁྱོལ་ཏེ་ཨོའི་ནང་ལ་བསྡད་ཡོད་པས་ཟེར་ནས་ཨ་ཡོད་ཡོད། ཨ་ནི་ང་ཏིས་འཁྱམ་འཁྱམ་ར་ཡོང་ག་ཟེར་ནས་ཡ་ཡ་ནི་ཁྱེད་རང་སྟོང་པ་ཡོད་ན་ཤོག་ལབ། ཨ་ནི་ཇ་ར་འཐུང་ཨ་ནི་གནས་ཚུལ་ག་འདྲས་འདུག་ལབ་ག་བྱས་རེད། གང་ཞིག་ཡིན་ན་མིན་ན་ང་ནི་ཡིད་ད་བྱེད་མ་སོང་། གང་ཞིག་མི་གཅིག་གིས་འདི་འདྲས་ཞིག་ལབ་གི་འདུག་ཟེར་ནས་དེ་ནི་མ་སྐྱག་པ་དངོས་དངོས་བྱས་རེད་ད། སྐྱག་པ་དངོས་བྱས་རེད་བ། དྲི་མ་ཁ་ཚ་རེད་ད། སུ་ལབ་གི་འདུག་ལ། ད་ལབ་ཀྱི་མེད་ད། ད་ལབ་ད་ཁྱོད་མགོ་གཉིས་བཙུགས་ས་རེད་ལབ་ཀྱི་རེད་བ་ད། ད་ངས་ལབ་ཀྱི་འདུག་ཟེར་ནས་མ་ལབ་ཟེར་ནས་ལབ་ཀྱི་མེད་ལབ་ཀྱི་མེད་ཟེར་ནས་ད་ཕ་རོལ་པོའི་དོན་མེད་ཀྱི་ཇ་བསྐོལ་གི་རླུང་ལངས་ས་རེད་ད། ཨ་ནི། ག་རེ་ད་ཅི་ནི་ཐུར་མ་གཅིག་བླུགས་ས་ལ་ཐུར་མ་གཉིས་བླུགས་ཡོང་གི་རེད་དེ་རླུང་གིས། རེད་བ། འདི་ཡོང་གི་འདུག་བ། མང་པོ་ཡོང་འདི་གི་བ་རེད་ད། སུས་ལབ་གི་འདུག་ཟེར་ན་ད་མི་ངས་ལབ་གི་འདུག་མ་ལབ་བ། ག་ལབ་གི་མེད་ལབ་མེད་ག་ལབ་གི་རེད་ཟེར་ཆོ་མི་ཡོད་སྐད་ཆ། ཡང་ན་ཁྱོད་གླེང་གི་ཡོད་མ་རེད་ད་ལབ་ནས་ཚང་མ་གང་ཟག་ལབ་ད་ཟེར་ནས་ཡང་རེད་བ། ཡ་ཡ་ད་ཡང་ཁྱོད་མ་ལབ་ན་རླུང་ལངས་ས་རེད་མི་འདི་གིས་ལབ་གི་འདུག་ཟེར་ནས་ད། ལབ་ས་རེད་ད་སྟོན་ས་རེད་ད། དྲི་མ་ཁ་ཡི་གཡས་ནས་ངོ་གཡོན་ནས་ངོ་ད་ཕར་སྟོན་ཤག་རེད་ད། ད་ཇ་བཙོང་མཁན་སྙིང་རྗེ། གང་འགྲོ་ས་མི་དེ་གིས་ད་རླུང་གིས་འཚོས་ཚར་རེད། ཨ་ལེ་ཨོ། ཨ་ལེ་མི་དེ་གིས་འདི་འདྲས་ལབ་གི་འདུག་ཨེ། ཁྱེད་རང་ངས་མ་ལབ་རེད་མ་གཏོགས་ཁོ་འདི་འདྲས་འདི་འདྲས་བྱས་པ་རེད། སྙིང་ཉེ་འདི་འདྲས། ད་ཁོ་པ་དུས་ཚོད་འཁྱོལ་ཚར་རེད། ད་ཇ་འཐུང་གི་འཐུང་གི་ད་ཁོ་སྐྱིད་ཐག་ཆོད་ཚར་རེད། ད་ཁོ་ལ་དགོས་ཡ་དེ་འདི་ཡོང་གི་ཡོད་རེད་བ། འོ་འདི་འདྲའི་སྐབས་ལ་ང་རང་ཚོ་གཟབ་གཟབ་བྱེད་དགོས་ཡོད་ས་རེད། རེད་བ། འདི་སྐད་ཆ་འདི་བཤད་ནས་ཕ་རོལ་པོ་ལ་ཕན་ས་རེད་གནོད་ས་རེད། ད་ཕན་ཐོགས་ཡ་ད་ཁྱོན་ནས་ཡོད་མ་རེད་ད། སོ་སོ་ལ་ཕྲན་བུ་ཅིག་ཡང་སྲིད་ཀྱི་ངས་མི་འདི་སྲིད་ཁ་ཤས་ཡང་ང་ལ་ག་རེ་ག་རེ་ལབ་དགོས་འདུག་ལབ་ཤོག་ཨ་ཟེར་ནས་ཡང་འདི་འདྲའི་མངགས་མཁན་འདི་འདྲས་འདུག་བ། སོ་པ་ཡིན་ན་གནས་ཚུལ་ཁ་ཁ་རེད་བ་ད། ཆོས་སྒྲུབ་མཁན་ལ་སོ་པ་དགོས་ཡ་ཡོད་མ་རེད་བ་ད། ད་སོ་པ་འདི་སུས་བྱེད་དགོས་རེད་ཟེར་ན། སོ་པ་བྱེད་ས་དེ་ཁོང་ཁྲོ་ཞེ་སྡང་ང་རྒྱལ་ཕྲག་དོག་འགྲན་སེམས་ལ་སོ་པ་བྱེད་དགོས་རེད་མ་གཏོགས་ཕྱི་ཡི་མི་ལ་སོ་པ་བྱེད་བསྡད་ན་སོ་སོ་ལ་གྱོང་གུད་རེད་བ། འོ་འདི་རེད་ཤག་དེ་ཡོད་དེ་ང་ཚོ་གཟབ་གཟབ་བྱེད་ཡ་དཔེ་གནད་འགག་ཆེན་པོ་ཅིག་རེད་འདུག་བ་དེ། འདི་འདྲ་ཞེས་ཞུས་པས་འོ་ཟེར་ནས་དེ་ད་དགེ་བཤེས་ཉམས་ལེན་བློ་སྦྱོང་གི་ཉམས་ལེན་བྱེད་མཁན་དགེ་བཤེས་འདི་གིས་ག་རེ་གསུངས། འོ། མིའི་སྐད་ཆ་མི་ལ་མ་བཤད་ན་སུ་ལ་བཤད་ཟེར་ནས་ལན་འདི་འདྲ་བརྒྱབ་རེད་གསུངས། ང་ཞེ་དྲག་གོ་ཐུབ་མ་སོང་འདི། ད་རེད་དེ་འདི་རེད་འདུག་བ། སྲིད་སྐྱེ་མཁན་མི་ཞིག་ཡོད་རེད་བ། དགེ་བཤེས་ལགས་ཁྱེད་རང་ལ་འདི་འདྲས་ཅིག་ལབ་ཀྱི་འདུག་ད། འདྲ་མི་འདྲ་ལབ་ཀྱི་འདུག་ཟེར་ནས་ལབ་མཁན་མི་ཞིག་བྱུང་ན། བློ་སྦྱོང་ཉམས་ལེན་བྱེད་མཁན་དགེ་བཤེས་ལགས་དེ་ལན་ག་རེ་བརྒྱབ་ཟེར་ན། ཨ་ལས་ད། མིའི་སྐད་ཆ་མི་ལ་བཤད་དགོས་རེད་མ་གཏོགས་མིའི་སྐད་ཆ་ད་ཁྱི་ལ་བཤད་ན་ནི་གོ་གི་མ་རེད། མིའི་སྐད་ཆ་མི་ལ་བཤད་པ་རེད་གལ་ཡོད་མ་རེད་ཟེར་ནས་དེ་འདྲས་ཅིག་བསམ་བློ་བཏང་གསུང་གི་འདུག་བ། ད་རྣམ་པ་ཚོ་ག་རེ་གོ་དགོས་ན་ང་ལ་ཞེ་དྲག་ཞེ་དྲག་འདི་བློ་ལ་ཤར་ཐུབ་ཀྱི་མི་འདུག་རེད་བ། ཡིན་ན་ཡང་ད་སྔོན་མ། བླ་མ་ཅིག་འདི་འདྲའི་ཅིག་གི་ད་ཉམས་ལེན་བྱེད་མཁན་བླ་མ་ཅིག་བྱས། བླ་མ་འདི་ལ་ད་རྒྱུ་དཔལ་འབྱོར་ཏོག་ཙམ་ཡོད་ས་རེད་བ་ད། ཨ་ནི་ཡང་ཏོག་ཙམ་འཆམ་པོ་ཡོད་དོན་དུ་སྤུན་ཀྱག་ཅིག་ག་དུས་ནས་ཡོང་བསྡད་ཀྱི་ཡོད་ས་རེད། ཁྲིད་ལས། ཅོ་ཅོ། ཨ་ནི་ཁྱེད་རང་ལ་ད་གཅིག་གཅིག་རེད་གཉིས་གཉིས་རེད་ཟེར་ལབ་ག་ཡོང་ས་རེད། ད་མ་ལབ་མ་ལབ་ལ་ད་ཡོད་ཤོག་ཡོད་ཤོག་ཤོག་ད་འགྲོ་ཤོག་གསུང་གི་རེད་ས། བླ་མ་འདི་གིས། འགྲོ་ཤོག་ཁྱེད་རང་འགྲོ་ཤོག་ད་འགྲིག་གི་རེད་ཟེར་ནས། རེད་དེ། འདི་འདྲའི་སྲིད་སྐྱེས་པ་ཡིན་ན་ད་སྤུན་ཀྱག་ཅོ་ཅོ་དེ་ཧྲ་ལོ་རུ་པའི་སྤྲད་ཀྱི་རེད་ཟེར་ནས་རེ་བ་བརྒྱབ་ནས་སླེབས་པ་དེ། ག་རེ་ཡིན་ས་རེད་བ། བླ་མ་དེ་ཧ་གོ་ས་རེད། ཨོ་ང་ལ་སྲིད་སྐྱེ་ག་ལེ་རེད། ངས་གཅིག་རག་གི་རེད་ཟེར་ནས་བླ་མ་ཡིས་གལ་གལ་མ་སྤྲད་པ་བྱས་ན་སྐུ་མཁྱེན་སྐུ་མཁྱེན་ཁྱེད་རང་འགྲོ་ཤོག་གལ་ཡོད་མ་རེད་ཟེར་ནས་གལ་གལ་ཡོད་མ་རེད་ལམ་སང་ཕུད་བཞག་གི་རེད་གསུང་གི་འདུག་བ། འོ་འདི་ནང་བཞིན། གང་ཡིན་ཟེར་ན་བློ་སྦྱོང་ཉམས་ལེན་བྱེད་མཁན་མི་དེ་ལ་དེ་འདྲས་ཀྱི་སྲིད་ཅིག་ཁྱེད་རང་ལ་གཅིག་གཅིག་ལབ་ཀྱི་འདུག་ཟེར། སྲིད་སྐྱེ་མཁན་མི་དེ་ལ་བློ་སྦྱོང་ཉམས་ལེན་བྱེད་མཁན་མི་དེ་ཨོ་སྙིང་རྗེ། མིའི་སྐད་ཆ་མི་ལ་བཤད་པ་རེད། གལ་ཡོད་མ་རེད་ཟེར་ནས་བསམ་བློ་བཏང་གསུང་གི་འདུག་ད་མིའི་སྐད་ཆ་མི་ལ་བཤད་པ་རེད་ལ་ད་ང་ནི་ཞེ་དྲག་གོ་ཐུབ་ཀྱི་མི་འདུག་ག་རེ་གསུང་གི་ཡོད་ན་རེད་བ། མིའི་སྐད་ཆ་མི་ལ་མ་བཤད་ན་སུ་ལ་བཤད། ཁྱོད་ཕྲ་མ་མ་བྱེད་གསུངས་པའི་ལོ་རྒྱུས་ཡོད་ཟེར་ནས། ཕྲ་མ་མ་བྱེད་ལབ་ཡས་འདི། ཨ་ལས་ད་འདི་ད་ག་ལེ་བསམ་བློ་བཏང་ན་ཀློག་རེད་བ། ང་ད་གིན་ཐེངས་མ་གསུམ་ཀློག་ཡིན་འདི་ཚིག་འདི་རེད་བ། ཨེ་འདྲས་རེད་འདུག་བ། ཁྱོད་དཀྲུག་ཤིང་མ་ལ་ཨ་ཟེར་ནས་ཁོ་གིས་ང་ལ་རྩ་བ་ཉིད་ནས་འདི་འདྲས་ལབ་ཀྱི་མ་རེད་བ་ཟེར་ནས་འོ་འདི་འདྲས་གསུང་གི་ཡོད་ས་རེད། ཕྲ་མ་མ་བྱེད་ལབ་ཡས་ཚིག་འདི་ཕྲ་མ་ལབ་མཁན་འདི་དཀྲུག་ཤིང་རྒྱབ་པའི་སྐད་ཆ་རེད་བ། འཆམ་པོ་འདི་མ་འཆམ་པ་བཟོ་ཡས་འདི་ཕྲ་མ་ཕ་རོལ་གཡོ་བའི་ཕྱིར་གསུངས་རེད་བ། ཕྲ་མ་ཕ་རོལ་གཡོ་བའི་ཕྱིར། ག་རེ་ཚིག་བརྗོད་པ། དགེ་བ་བཅུ་སྒྲུབ་པའི་སྐབས་ལ་འོ་འདི་རེད། གཞན་གྱི་སྲོག་སྐྱོབ། སྦྱིན་པ་གཏོང་བ་དང་དགེ་བ་བཅུ་འདི་རེད་བ། གང་ནས་སྲོག་གཅོད་པའི་གི་ལོག་ཆོས་དེ་ལ་དགེ་བ་སྒྲུབ་པའི་འདི་གཞན་གྱི་སྲོག་སྐྱོབ་ལ་རེད། གཞན་གྱི་སྲོག་སྐྱོབ་སྦྱིན་པ་གཏོང་བ་དང་། སྡོམ་པ་བསྲུང་ཞིང་བདེན་པར་སྨྲ་བ་དང་། འཁོན་པ་འདུམ་དང་ཞི་དུལ་དྲང་པོར་སྨྲ་གསུངས་ཡོད། འཁོན་པ་འདུམ་དང་ཞི་དུལ། ཞི་དུལ་ལབ་ཡས་འདི་ཕྲ་མ་བྱས་པ་ཡིན་ན་མ་ཞི་བ་བྱས་པ་རེད་བ་ད། སེམས་མ་སྐྱིད་པ་བཟོས་པ་རེད་བ། ཕྲ་མ་བྱས་ཡས་འདི་མི་འཆམ་པོ་གཉིས་པོ་འདི་ཞི་བ་ཡོད་པ་འདི་མ་ཞི་བ་བྱས་པ་ཡིན་ཙང་། ཞི་དུལ་གསུང་ཡས་འདི་ཕྲ་མ་གི་ལོག་ཆོས་དེ་ལ་ཕྲ་མ་ལ་ཁ་གཏད་བྱས་ཞི་ཞིང་དུལ་བའི་ཐོག་ནས་ཁོ་འཆམ་པོ་བཟོས། ཕྲ་མ་ཁར་ས། འཁོན་པ་འདུམ་དང་རེད་བ། ཨ་ལས་འདུམ་པ་འདུམ་པ། ཁོང་དང་འཁོན་པ། རྫུན་ཕྲ་མ་ཚིག་རྩུབ། ངག་འཁྱལ་རེད་བ། སྲོག་གཅོད་པ། གཞན་གྱི་སྲོག་སྐྱོབ་སྦྱིན་པ་གཏོང་བ་དང་སྡོམ་པ་བསྲུང་ཞིང་བྱས། སྲོག་གཅོད་པ་མ་བྱིན་པ་ལེན་པ་ལོག་གཡེམ་བྱས། ཨ་ནི་རྫུན་ཕྲ་མ་ཚང་མ་གཉིས་པ་འདི་ལ་གཞན་གྱི་སྲོག་སྐྱོབ་སྦྱིན་པ་གཏོང་བ་དང་སྡོམ་པ་བསྲུང་ཞིང་རེད་བ། སྡོམ་པ་བསྲུང་ཞིང་། གཞན་གྱི་སྲོག་སྐྱོབ་སྦྱིན་པ་གཏོང་བ་དང་། སྡོམ་པ་བསྲུང་ཞིང་། བདེན་པར་སྨྲ། བདེན་པར་སྨྲ་བ་དང་རེད་བ། བདེན་པར་སྨྲ་བ་ལབ་ཡས་དེ་རྫུན་མ་རྫུན་གྱི་ཁ་གཏད་རེད། ཨ་ནི་འཁོན་པ་འདུམ་དང་འཁོན་པ་ལབ་མཁན་དེ་འཁོན་འཛིན་ཉར་བསྡད་མཁན་ཅིག་འདུག་བ། འཁོན་འཛིན་ཉར་བསྡད་པ་དེ་ཉིད་དཀྱིལ་མ་ལ་ད་དུང་ཨ་ནི་སྐྱེས་པ་ཡིན་ན་ད་དུང་ལོགས་ཀ་བཟོས་པ་རེད་བ། འཁོན་པ་འདུམ་ལབ་ཡ་དེ་འཁོན་འཛིན་མ་བྱས་པ་བྱས་འཆམ་པོ་བཟོས་པ་ཐུབ་པ་ཡིན་པ་ཡིན་ན་འཁོན་པ་དེ་འདུམ་པ་རེད། རེད་བ། དེ་ཡིན་དུས་ཁྱེད་རང་དཀྲུག་ཤིང་མ་ལངས་ཨ། མི་དེ་ཡིས་ང་ལ་འདི་འདྲས་ལབ་ཀྱི་མ་རེད་ཟེར་ནས་ཨོ་འདི་རེད་འདི་རེད་ཤག་ད། ད་ལྟ་སྐྱབས་མགོན་རིན་པོ་ཆེ་མ་སྒྲུང་གསུང་ཡས་དེ། མིའི་སྐད་ཆ་མི་ལ་མ་བཤད་ན་སུ་ལ་བཤད། ཁྱོད་ཕྲ་མ་མ་བྱེད་ཅེས་གསུངས་པའི་ལོ་རྒྱུས་ཟེར་ནས་དགེ་བཤེས་དེ་ལ་ཉམས་ལེན་བྱེད་མཁན་དགེ་བཤེས་དེ། ཨོ་ཁྱོད་ཕྲ་མ་མ་བྱེད་དཀྲུག་ཤིང་མ་ལངས་ཁོ་གིས་འདི་འདྲས་ལབ་ཀྱི་མ་རེད་ཟེར་ནས་ཕར་ལན་འདི་འདྲས་རྒྱབ་གསུང་གི་འདུག་བ། ད་ང་རང་ཚོ་ཁག་པོ་ཞེ་དྲག་རེད། དཔེར་ན་མི་ཞིག་གིས་ང་ལ་ཨོ་བཀྲ་ཤིས་ཁྱེད་རང་ལ་འདི་འདྲས་སྡུག་ཅག་ལབ་ཀྱི་འདུག་ལབ་པ་ཡིན་པ་ཡིན་ན། ངས་ང་ལ་སྲིད་ཀྱི་ངའི་མི་དེ་ལ་ད་ཁྱོད་ཕྲ་མ་མ་བྱེད། དེ་འདྲའི་རྩ་བ་ཉིད་ནས་དེ་འདྲའི་རྩ་བ་ཉིད་ནས་ལབ་ཀྱི་མ་རེད་ཟེར་ནས་ངས་ཕལ་ཆེར་ཁ་ནང་ནས་ཧ་ལམ་ཐོན་གྱི་མ་རེད། རེད་བ། ཨ་ལས་ཟེར་ནས་ད་ང་འབར་ཚར་རེད་ད། ངས་ལབ་མ་དགོས་ན་དྲན་དེར་ལབ་ཀྱི་རེད་ད། རེད་བ། འདི་ཁག་པོ་ཞེ་དྲག་རེད་འདུག་འདི་ཡོད་འདི་ཉམས་ལེན་ངོ་མ་བྱེད་མཁན་ཡིན་ན། བཀའ་གདམས་པའི་དགེ་བཤེས་དེ་ཚོ་གིས་ཁྱེད་རང་དཀྲུག་ཤིང་མ་ལངས་ང་ལ་འདི་འདྲའི་རྩ་བ་ཉིད་ནས་ལབ་ཀྱི་མ་རེད་ཟེར་ལན་འདི་བརྒྱབ་པའི་ལོ་རྒྱུས་འདི་འདྲ་འདི་ཡོད་འདི་ཁོ་ཁ་བཀག་ཚར་རེད་ད། སྐབས་རེ་ང་ཚོ་འདི་ལབ་དགོས་ཀྱི་འདུག་ཨ། རེད་བ། སྲིད་ཅིག་སྐྱེ་གི་འདུག་ན། ཨ་ལས་ཡ་ཡ་ཟེར་ནས་ལབ་བཞག་ན་འདི་ཕལ་ཆེར་ཁོ་ཡིས་ང་ལ་ལབ་ཀྱི་མ་རེད། ཁྱོད་ཕྲ་མ་མ་ལངས་ཁྱེད་རང་དཀྲུག་ཤིང་མ་ལངས་ལབ་པ་ཡིན་པ་ཡིན་ན་ཁོ་རླུང་ལངས་ནས་འགྲོ་གི་རེད་བ། ང་རང་ཚོས་འདི་ལབ་ན་འགྲིག་གི་མ་རེད། རེད་བ། ད་ང་རང་ཚོ་ང་ག་ལེ་ལ་ག་རེ་ལབ་ཡ་འདུག་ལབ་པ་ཡིན་པ་ཡིན་ན་ཨ་ལས་གལ་ཡོད་མ་རེད་ཟེར་ནས་ང་རང་ཚོ་ལབ་ཐུབ་ཀྱི་རེད་བ་ད། རེད་བ། ལབ་ཆུག་གལ་ཡོད་མ་རེད་ད། གཅིག་བྱས་ན་ང་རང་གིས་སྡུག་ཅག་བྱེད་ཡིན་རྒྱུ་རེད་ཟེར་ནས་དེ་འདྲས་ཞིག་ལབ་པ་ཡིན་ན་ཁོ་སྐད་ཆ་ད་གཉིས་པ་གསུམ་པ་དེ་ཁོ་གིས་ད་མ་ཡང་བསྐྱར་བཤད་ཡ་ལ་བཀག་ཐུབ་པ་རེད་ད་ང་ཚོ། འདི་སྒང་ལ་ང་ཚོ་ཕལ་ཆེར་འགྲོ་ཐུབ་ཀྱི་རེད། ཨ་ལས་ལབ་ཡ་བཟོ་རོགས། ཡང་ན་ཁོ་གིས་འགོ་བཙུགས་ཀྱི་འདུག་ན་མ་གོ་མདོག་མདོག་བྱས་ནས། རེད་བ། ཁྱེད་རང་ཕྲ་མ་མ་བྱེད་ཨ། ཁོ་གིས་ང་ལ་འདི་འདྲས་ལབ་ཀྱི་མ་རེད་ལབ་པ་ཡིན་པ་ཡིན་ན་ད་ཨ་ནི་སྲིད་ཀྱི་ངའི་མི་འདི་རླུང་ལངས་ནས་འགྲོ་ཚར་རེད། བྱ་ཡ་མ་ཐུབ་ན་འགྲོ་གི་རེད་ད། ཡ་ངས་ལབ་པ་ཡིན་ན་མ་ལབ་པ་ཡིན་ན་གཡུལ་ཞུ་མདོག་སྐྱོང་བྱས་ང་ཡོང་གི་མེད་སང་ཉིན་ང་ལ་ཁ་པར་ཡང་མ་བཏང་ཨ་ཟེར་ལབ་ཀྱི་རེད་བ་ད། མ་རེད་པས། ངས་གང་ཡང་ཡ་ལབ་ག་ཕྱིན་ཡིན་ཁྱེད་རང་ལ་སྡུག་ཅག་ལབ་ཀྱི་ཡོད་ཙང་ཁྱེད་རང་འདི་འདྲས་མ་ཡོང་ཡའི་ཆེད་དུ་ངས་སྲུང་སྐྱོབ་བྱས་པ་ཡིན་ལབ་ཀྱི་རེད། ད་དུང་ལུང་པ་གང་བཤད་ཡོང་གི་རེད་བ་ད། རེད་བ། ཨོ་འདི་རེད་ཤག་དེ་ཁྱོད་ཕྲ་མ་མ་བྱེད་ཅེས་གསུངས་པའི་ལོ་རྒྱུས་ཡོད་ཟེར། གང་ལྟར་ཟེར་ནས། གཅིག་ལན་གཉིས་ལན་མ་གནང་བར་ཞུས་པའི་རྣམ་ཐར་འདི་འདྲ་ཡིན་ཟེར་ནས། ཨོ་འདི་རེད་འདུག་བ་ད། གང་ལྟར་ཡང་བཀའ་གདམས་པའི་དགེ་བཤེས་དེ་གིས་ཨ་ནི་གཞན་དག་ག་རེ་ལབ་ཀྱི་འདུག་ཟེར་ནས་སྐད་ཆ་མ་དྲིས་པ་བྱས། རེད་བ། ཨ་ནི་གཞན་དག་ག་རེ་ལབ་ཀྱི་འདུག་ལབ་པ་ཡིན་པ་ཡིན་ན་ད་ཁོ་གྲ་སྒྲིག་བྱས་ནས་སླེབས་པ་ཡིན་ཙང་ཨོ་འདི་འདྲ་འདི་འདྲ་ལབ་ཀྱི་འདུག་གཞན་དག་ཅི་དེ་ན་ལབ་ཡ་འདུག་ད་གཞན་དག་ད་ཞེ་དྲག་ཞེ་དྲག་ཁྱེད་རང་ལ་འདི་འདྲ་རེད་མི་འདུག་གཞན་དག་དེ་ཚོ་སྐད་ཆ་བཤད་ཀྱི་འདུག་ལབ་ཡང་འདི་ནས་ལམ་ཁ་ཕར་ཅིག་སྐྱོག་བསྡད་རེད་ཁོ། གཞན་དག་སུ་ལ་ལབ་ཀྱི་འདུག་ཟེར་ནས་ངས་ངོ་ཤེས་པ་འདི་ལ་ལབ་ཀྱི་འདུག་ཟེར་ནས་ཡང་ཕར་སྐྱོག་ཚུར་སྐྱོག་ཁོ་དཀྱིལ་མ་དེ་ཌ་ར་མ་འཁྲབ་བསྡད་རེད་ད། འདི་ཚབ་དེ་ལ་ད་ཨ་ནི་ཡེ་ཤོ་གལ་ཡོད་མ་རེད་ལབ་པ་ཡིན་ན་ཁོ་དང་པོ་ལབ་པའི་གཉིས་པ་ལབ་པའི་དེ་མགོ་བཀག་འགྲོ་གི་རེད་གསུང་གི་འདུག་བ། འདི་གང་ལྟར་གཅིག་ལན་གཉིས་ལན་མ་གནང་བར་ལན་འདི་འདྲས་མ་ཤེས་པ་བྱས་མ་གནང་བར་ཞུས་པའི་རྣམ་ཐར་འདི་འདྲས་ཁ་བཙུམ་ནས་ཞུས་པའི་རྣམ་ཐར་འདི་འདྲས་ཡོད་གསུངས་རེད། སྐད་ཆ་མ་དྲིས་པ་བྱས་འདི་འདྲས་ཡིན་ཟེར་ནས་འདི་ཡན་ཆད་ཀྱིས་གསུངས་རེད། འདི་ཡན་ཆད་ལབ་ན་ད་ལྟ་སྒང་འདི་ལ་གནོད་བྱེད་ལ་ཇི་མི་སྙམ་པའི་བཟོད་པ་རེད་བ། སྡུག་བསྔལ་དང་ལེན་གྱི་བཟོད་པ་ཕྱིན་ཚར་བ་རེད། རེད་བ། བཟོད་པ་ལ་གསུམ་ཡོད་པ། བཟོད་པ་ལ་གསུམ་ཡོད་རེད། སྡུག་བསྔལ་དང་ལེན་གྱི་བཟོད་པ། གནོད་བྱེད་ལ་ཇི་མི་སྙམ་པའི་བཟོད་པ། སྡུག་བསྔལ་དང་ལེན་གྱི་བཟོད་པ་དང་གནོད་བྱེད་ལ་ཇི་མི་སྙམ་པའི་བཟོད་པ་ཕྱིན་ཚར་བ་རེད། རེད་བ། ད་ད་ལྟ་དེའི་ནང་ནས་ཡང་གནོད་བྱེད་ལ་ཇི་མི་སྙམ་པའི་བཟོད་པ་ཡན་ཆད་ཀྱིས་གསུངས་རེད། རེད་བ། འདི་ཡན་ཆད་ཀྱིས་སྡུག་བསྔལ་དང་ལེན་གྱི་བཟོད་པ་དང་གནོད་བྱེད་ལ་ཇི་མི་སྙམ་པའི་བཟོད་པ་ཡན་ཆད་ཀྱིས་རང་ལུས་ལ་དངོས་སུ་མཚོན་ནུས་པ་དང་རེད་བ། སོ་སོ་གི་གཟུགས་པོ་ལ་དངོས་སུ་ད་གྲི་བརྒྱབ་པ་དང་ད་རྒྱུག་པ་གཞུས་པ་དང་རྡོ་གཞུས་པ་ཡིན་ན་ཡང་ད་མེ་མདའ་གཞུས་པ་ཡིན་ན་མཚོན་ཆ་ག་རེ་གཞུས་པ་ཡིན་པ་ག་རེ་ད་གཞུས་པ་དང་། དབྱུག་པས་བསྐོར་བ་སོགས་ཀྱིས་རེད་བ། འདི་ཉིད་ལ་ག་རེ་ཟ། ལ་ལ་བདག་གིས་ཕྲག་དོག་ན་དཔའ་བརྟན་ལྷག་པར་གྱུར་པ་བས། ལ་ལ་གཞན་གྱིས་ཕྲག་དོག་ན་ཨ་ནི་སྦོལ་ཅིང་འཁྱོར་བར་གྱུར་པ་དེ་ལ་ཡེ་འདི་འོ་འདི་མང་པོ་ཞིག་གསུངས་སོང་བ། ཨ་འདི་བ་འདི་ལ་ཡང་ང་ཚོ་རྒྱུག་པ་ལ་དཔེ་སྦྱར་སོང་བ། དབྱུག་པ་ལ་སོགས་དངོས་ཀྱིས་དེ་གལ་ཏེ་འཕེན་པ་ལ་ཁྲོ་ན་གསུང་ཡས་དེ་རྒྱུག་པ་ལ་དཔེ་སྦྱར་ནས་མང་པོ་ཞིག་གསུངས་སོང་བ། འོ་དེ་འདྲའི་ཅིག་གིས་ད་རིགས་པ་མང་པོ་གསུངས་པ་ཚང་མ་གསུངས་རེད། འདི་ཡན་ཆད་ཀྱིས་སོ་སོ་གི་ལུས་ལ་དངོས་སུ་མཚོན་བྱ་ནུས་པ་དང་། རྒྱུག་པས་ བསྐོར་བ་སོགས་ཀྱིས་གནོད་བྱེད་ལ་ཇི་མི་སྙམ་པའི་བཟོད་པ་སྒོམ་ཚུལ་བསྟན་པ་ཡིན་ཟེར་ནས་རེད་བ། འདི་ཚང་མ་དཔེ་འདི་འདྲའི་སྦྱར་བ་འདི་ཨ་ནི་གནོད་བྱེད་ལ་ཇི་མི་སྙམ་པ། ཕ་རོལ་པོའི་རྒྱུག་པ་གཞུས་པ་ཡིན་ན་ཁྱེད་རང་ཕར་རྒྱུག་པ་མ་གཞུ་བ། ཕ་རོལ་པོའི་མོར་ཚོ་གཞུས་པ་ཡིན་ན་ཁྱེད་རང་ཕར་མོར་ཚོ་མ། ཕ་རོལ་པོ་གིས་སོ་སོ་ལ་སྡུག་ཅག་ལབ་ཀྱི་འདུག་ན་ཕར་སྡུག་ཅག་མ་བཤད། ཕ་རོལ་པོ་གིས་ཁྱེད་རང་ལ་ཅིག་ག་ལ་བར་ད་རྡོ་རྒྱག་གཞུ་གི་འདུག་ན་ཕར་རྡོ་རྒྱག་མ་གཞུ། འདི་ཚོ་ཚང་མ་ག་རེ་རེད་ཟེར་ན་གནོད་བྱེད་ལ་ཇི་མི་སྙམ་པའི་ད་བཟོད་པའི་ཉམས་ལེན་རེད་གསུང་གི་འདུག་བ། ད་འདི་ནས་མན་ཆད་ཨ་ནི་ང་རང་ཚོ་ད་འདི་ཡིན་པ་ག་རེ་ལྷག་བསྡད་རེད་ད། ཆོས་ལ་ངེས་ཤེས་ཀྱི་བཟོད་པ་མ་རེད་པས། ཕལ་ཆེར་ཆོས་ལ་ངེས་ཤེས་ཀྱི་བཟོད་པ་ཡིན་པ་ཡོད། ཆོས་ལ་ངེས་ཤེས་ཀྱི་བཟོད་པ་ཡིན་པ་ཡོད་ཕལ་ཆེར། ཨ་ལ་ཆོས་ལ་ངེས་ཤེས་ཀྱི་བཟོད་པ་དེ་སྔོན་ལ་གསུང་གི་མེད་འགྲོ། ད་གང་ལྟར་ཡང་བཟོད་པ་གསུམ་གྱི་ནང་ནས་གཉིས་ཕྱིན་ཚར་བ་རེད། ཨོ་དེ་འདྲས་ཅིག་རེད་ཤག་རྣམ་པ་ཚོ་རོབ་མཁྱེན་སོང་ཡ། ང་ཚོ་སྐར་མ་2་དུས་ཚོད་བཞག་གོ། ཡ་རྣམ་པ་ཚོ་འདིའི་ཐོག་ལ་ཡང་འདི་མང་པོ་ཞིག་བཤད་སོང་། ང་རང་ཡང་འདི་བཤད་བཤད་ལ་མ་བཤད་ལ་ཅིག་ཏག་ཏག་སུ་ཡོང་གི་མི་འདུག་རྣམ་པ་ཚོ་འདིའི་ཐོག་ལ་དྲི་བ་ཡོད་པ་ཡིན་ན་ཅིག་གསུང་གནང་དང་། ཡ། རྣམ་པ་ཚོ་ཡོད་པས། ད་གནོད་ལན་མ་བྱས་འདི་གནད་འགག་ཆེན་པོ་ཞིག་རེད་འདུག་བ། རེད་བ། དགེ་སྦྱོང་གིས་བྱས་པའི་ཆོས་བཞི་གི་ནང་ནས་ད་ང་རང་ཚུར་རྡོ་རྒྱག་གཞུས་པ་ཡིན་ན་ད་ཕར་རྡོ་རྒྱག་མ་གཞུས་པ་ཡིན་ན་བྲོས་འགྲོ་ན་ད་ཡག་ཤོས་དེ་རེད་ཤག་རེད་བ། ད་རྐུ་མ་ཇག་པ་གཅིག་གཅིག་ལབ་པ་ཡིན་པ་ཡིན་ན་འདི་ཚོ་ལ་ང་ཚོ་གནོད་ལན་མ་བྱས་པ་དེ་བསམ་བློ་བཏང་ཐུབ་ས་རེད་བ། མ་རེད། དང་པོ་ནི་ཁོ་ང་ལ་རྐུ་མ་ལབ་སོང་། ངས་ཁོ་ལ་རྐུ་མ་ལབ་པ་ཡིན་ན་ང་ལ་ཁེ་བཟང་རག་གི་རེད་གྱོང་རག་གི་རེད་བསམ་བློ་བཏང་ཡ་རེད་ད། རེད་བ། སོ་སོ་ལ་གྱོང་རག་གི་འདུག་ན། ཨ་ནི་མ་ཕྱི་རྟེན་རྒྱག་རྒྱུ་རེད་བ་ད། ཁོས་ཀྱིས་རྐུ་མ་ལབ་ནས་ཕར་རྐུ་མ་གི་ལན་སློག་པ་ཡིན་པ་ཡིན་ན་ཁེ་བཟང་གཉིས་ཀ་ལ་ཡོད་མ་རེད། གཉིས་ཀ་ལ་གྱོང་རེད་ད། ཨ་ནི་གྱོང་ཡིན་པ་ཡིན་ན་ང་ཚོ་སྤྱོད་འཇུག་སྦྱང་ཡ་དང་ཆོས་སྦྱང་ཡ་དེ་ཁེ་བཟང་ཅིག་རག་གི་ན་ཟེར་ནས་ཆོས་སྦྱང་དགོས་རེད་བ། འདི་མེད་ན་ད་ང་ཚོ་ཚོང་རྒྱབ་བསྡད་ན་ཡག་ཤོས་འདི་རེད་བ་མ་རེད་པས། ཆུ་ཚོད་1-2་འདི་འདྲའི་དུས་ཚོད་འཕྲོ་བརླག་བཏང་དགོས་ཡོད་མ་རེད་བ། རེད་བ། ཆོས་སྦྱངས་ནས་ཁེ་བཟང་ཅིག་དགོས་ཡོད་པ་ང་རག་གི་ཡོད་པ་ཡིན་ཙང་ཁེ་བཟང་འདི་ལེན་སྟངས་འདི་འདྲ་མིན་སྣ་ཚོགས་ཐོག་ནས་ལེན་དགོས་ཡ། རེད་བ། ད་ལྟ་ས་སྐྱ་ལེགས་བཤད་ནང་ལ་ཡོད་པ། དྲི་ཞིམ་ཆུ་ནག་རི་དྭགས་ཀྱི་ལྟེ་བ་ལས་ཀྱང་གླ་རྩི་ལེགས་གསུངས་རེད་བ། གླ་རྩི་འདི་གོང་ཆེན་པོ་ཞུས་པ་ཡིན་ཙང་བརླན་ས་ཀྱི་ས་ཆ་འདི་དྲི་མ་ཁ་ས་ནས་ལེན་དགོས་རེད་བ་གསུངས་རེད། རེད་བ། དྲི་མ་ཁ་ས་ཀྱི་ས་ཆ་ནས་གླ་རྩི་ལེན་དགོས་པ་ཡིན་ཙང་གང་ཡིན་ཟེར་ན་དྲི་མ་ཁ་བ་ཡིན་པ་ཡིན་ན་གླ་རྩི་དེ་རག་པ་ཡིན་པ་ཡིན་ན་གླ་རྩི་བཙོང་ནས་ག་རེ་ཟེར་དངུལ་ཕོན་ཆེན་པོ་ཞེ་པོ་རག་གི་རེད་བ། དེ་ནང་བཞིན་ཁོང་ཁྲོ་ཟ་ས་ཀྱི་མི་དེ་མདོག་ཉེས་པོ་ག་ཚོད་ཡོད་པ་ཡིན་ན་སོ་སོ་བཟོད་པ་སྒོམ་ཐུབ་པ་ཡིན་པ་ཡིན་ན་དེ་ལ་བརྟེན་ནས་ང་ཚོ་སོ་སོ་ལ་བཟོད་པའི་ཉམས་ལེན་གོང་འཕེལ་དུ་འགྲོ་ཐུབ་ཀྱི་ཡོད་པ་ཡིན་ཙང་ཨ་ནི་ཁེ་བཟང་དང་གྱོང་གཉིས་བསམ་བློ་བཏང་ཡ་གསུངས་རེད། རེད་བ། བདག་ལ་གཞན་གྱིས་ཕྲག་དོག་གིས། གཤེ་སྐུར་ལ་སོགས་མི་རིགས་པས། རེད་བ། དེ་སྦྱར་དགོས་རེད། དགེ་སྦྱོང་གིས་བྱས་པའི་ཆོས་བཞི་གི་ནང་ནས་གཅིག་རེད། བདག་ལ་གཞན་གྱིས་ཕྲག་དོག་གིས། གཤེ་སྐུར་ལ་སོགས་མི་རིགས་པས། གཤེ་སྐུར་ལབ་ཡ་དེ་གཤེ་གཤེ་བཏང་ཡ་སྐུར་བ་བཏང་ཡ་མི་ལ་ཁ་འདི་འདྲ་བཏང་ཡ་གཤེ་སྐུར་ལ་སོགས་མི་རིགས་པས། གྱོང་ཁ་རང་གིས་ལེན་གསུངས་རེད། ཕ་རོལ་པོ་གིས་གཤེ་གཤེ་བཏང་པ་ཡིན་ན་ཁྱད་མི་འདུག་ད་ཁོ་རང་ང་ལ་སྐྱེ་བ་སྔ་མ་ང་རང་གིས་ད་ཁོ་ལ་གཤེ་གཤེ་ཞེ་པོ་བཏང་པ་ཡིན་ན་ང་ལ་ཚེ་འདི་ལ་གཤེ་གཤེ་བཏང་པ་དེ་ང་རང་གི་ནོར་འཁྲུལ་རེད་བསམ་བློ་བཏང་གསུངས་རེད། རེད་བ། སོ་སོ་ལ་སྡུག་ཅག་ད་གཞུ་གི་འདུག་ན་རེད་བ། ཕ་མ་གིས་སོ་སོ་ལ་གཞུ་གི་འདུག་ན་རེད་བ། ཁྱི་བསྡད་ན་འགྲིག་གི་རེད། ཕ་མ་ད་ང་ཚོ་ཁྱི་ཐུག་གི་རེད། མི་གཞན་དག་གིས་གཞུས་ནས་ཡང་ཁྱི་ད་ཐུག་གི་མ་རེད། ཡང་བྲོས་འགྲོ་ན་ཡག་ཤོས་རེད་བ། མ་རེད་པས། བདག་ལ་གཞན་གྱིས་ཕྲག་དོག་གིས། གཤེ་སྐུར་ལ་སོགས་མི་རིགས་པས། གྱོང་ཁ་རང་གིས་ལེན་པ་དང་། རྒྱལ་ཁ་གཞན་ལ་འབུལ་བར་ཤོག་ཟེར་ནས་ད་ཁྱེད་རང་ཐོབ་པ་བྱེད་ཤོག་ཁྱེད་རང་ངའི་དགེ་རྒན་རེད་ཟེར་ནས་རེད་བ། རྒྱལ་ཁ་གཞན་ལ་འབུལ་བར་ཤོག་ཨ་ནི། འོ་དེ་འདྲས་ཅིག་རེད། ཡ་རྣམ་པ་ཚོ་འདི་ནང་ལ་ཁྱད་ཡོད་པས། འོ་ཡ་ད་མེད་པའི་བཟོ་འདྲ་འདུག་ཨ་ནི་བཞག་པ་མ་རེད་པས། འོ་ཡ་ད་བསྔོ་བ་ཡག་པོ་གནང་རོགས་གནང་། ཚང་མས་ཀྱིས་དགའ་བའི་རྗེས་སུ་ཡི་རང་གནང་། སོ་སོའི་དགའ་བ་སྒོམ། ཨ་ནི་ཕན་ཚུན་ཨ་ནི་རྗེས་སུ་ཡི་རང་གནང་། དེ་རིང་བྱང་ཆུབ་སེམས་དཔའི་སྤྱོད་པ་ལ་འཇུག་པའི་ད་ལེའུ་དེའི་ནང་ནས་ཀྱང་ད་བཟོད་པའི་ལེའུ་གནད་འགག་ཆེ་ཤོས་འདི་ད་བཟོད་པ་སྒོམ་སྟངས། ཚུར་གཞུས་པ་ཡིན་པ་ཡིན་ན་ཕར་མ་གཞུ་གསུང་གི་འདུག་ཚུར་གཤེ་གཤེ་བཏང་པ་ཡིན་ན་ཕར་གཤེ་གཤེ་མ་བཏང་གསུང་གི་འདུག་ཚུར་ཁོང་ཁྲོ་ཟ་བ་ཡིན་ན་ཕར་ཁོང་ཁྲོ་མ་ཟ་གསུང་གི་འདུག་རེད་བ། ཚུར་སྐྱོན་སྒྲུབ་པ་ཡིན་པ་ཡིན་ན་ཕར་སྐྱོན་མཚང་མ་འབྲུ་གསུང་གི་འདུག་ད་དེ་ནང་ནས་ངས་བཞི་གི་ནང་ནས་གཉིས་ད་ངས་ཐུབ་མ་ཡོང་བསམ་བློ་བཏང་ནས་རེད་བ། ཚུར་གཤེ་གཤེ་བཏང་ན་ཕར་གཤེ་གཤེ་མ་གཏོང་ད་ང་ཚོ་ཐུབ་ཀྱི་རེད་བ། ད་ཚུར་སྐྱོན་སྒྲུབ་པ་ཡིན་པ་ཡིན་ན་ཕར་སྐྱོན་མ་སྒྲུབ་ད་ང་ཚོ་ཅིག་བྱེད་ཐུབ་ས་རེད་བ། ཚུར་གཞུས་ན་ཕར་མ་གཞུས་ན་ཡང་ན་བྲོས་འགྲོ་གི་རེད། མེད་ན་ཕར་གཞུ་རྒྱུ་རེད་མ་གཏོགས་འདི་བརླག་ཤེས་ཀྱི་མ་རེད་ལབ་ན་ཡང་ཨོ་བསམ་བློ་བཏང་ཡ་རེད་བ། འོ་འདི་གི་ནང་ནས་བཞི་ནང་ནས་ང་རང་ཚོ་ག་འདི་བྱེད་ཐུབ་ས་རེད། བཞི་གི་ནང་ནས་གཅིག་བྱེད་ཐུབ་པ་ཡིན་པ་ཡིན་ན་ཡང་བྱང་ཆུབ་སེམས་དཔའི་སྤྱོད་པ་ལ་ད་ལམ་ཁ་འདི་ལ་འགྲོ་ཐུབ་པ་རེད་ད། རེད་བ། འདི་གང་ཐུབ་ཅི་ཐུབ་བྱེད་ཀྱི་ཡིན་བསམ་པའི་ད་དགེ་བའི་གི་ཀུན་སློང་འདི་འཁྱེར་ནས་ང་རང་ཚོ་ད་བསམ་བློ་ཞིག་བཏང་པ་རེད། གང་བསགས་པའི་དགེ་བ་དེ་ཉིད་ད་འགྲོ་བ་རིགས་དྲུག་སེམས་ཅན་ཐམས་ཅད་སྡུག་བསྔལ་ལས་བྲལ་བ་དང་བདེ་བའི་ལམ་ལ་བཀོད་ཐུབ་པ། ཨ་ནི་སོ་སོ་ལ་ཆོས་སྟོན་མཁན་གྱི་ད་སྐྱབས་མགོན་ཡིད་བཞིན་ནོར་བུ་གཙོས་པའི་བསྟན་འཛིན་གྱི་སྐྱེས་ཆེན་དམ་པ་སྐུ་ཚེ་ཞབས་པད་བརྟན་ཅིང་འཛམ་གླིང་འདི་ལ་ཨ་ནི་ནད་མུག་འཁྲུག་རྩོད་མི་འབྱུང་བ་རེད་བ། རང་གཞན་སེམས་ཅན་ཐམས་ཅད་ཀྱི་རྒྱུད་ལ་ཨ་ནི་བྱང་ཆུབ་ཀྱི་སེམས་རིན་པོ་ཆེ་མགྱོགས་ནས་མྱུར་དུ་སྐྱེ་བར་ཤོག་ཅིག་ང་རང་གིས་གང་ཉམས་ལེན་བྱས་པ་དེ་ཉིད་ཨ་ནི་འགྲོ་བ་སེམས་ཅན་ཐམས་ཅད་ལ་ཕན་པ་སྒྲུབ་པའི་གི་ཆེད་དུ་ཡིན་ཟེར་ནས་འོ་དེ་འདྲ་ཅིག་བསྔོ་བ་གནང་རོགས་གནང་། གངས་རི་ར་བས་བསྐོར་བའི་ཞིང་ཁམས་སུ། ཕན་དང་བདེ་བ་མ་ལུས་འབྱུང་བའི་གནས། སྤྱན་རས་གཟིགས་དབང་བསྟན་འཛིན་རྒྱ་མཚོ། ཞབས་པད་སྲིད་མཐའི་བར་དུ་བརྟན་གྱུར་ཅིག་སྐྱེ་བ་ཀུན་ཏུ་ཡང་དག་བླ་མ་དང་། འབྲལ་མེད་ཆོས་ཀྱི་དཔལ་ལ་ལོངས་སྤྱོད་ཅིང་། ས་དང་ལམ་གྱི་ཡོན་ཏན་རབ་རྫོགས་ནས། རྡོ་རྗེ་འཆང་གི་གོ་འཕང་མྱུར་ཐོབ་ཤོག་བསོད་ནམས་འདི་ཡིས་ཐམས་ཅད་གཟིགས་པ་ཉིད། གོ་འཕང་ཐོབ་ནས་སྐྱོན་གྱི་དགྲ་བཏུལ། རྒ་དང་ན་དང་འཆི་བའི་རླབས་འཁྲུགས་པའི། སྲིད་པའི་མཚོ་ལས་འགྲོ་བ་སྒྲོལ་བར་ཤོག་འོ་ལགས་སོ། རྣམ་པ་ལྷན་རྒྱས་ཚང་མ་ལ་སྙིང་ཐག་པ་ནས་ཐུགས་རྗེ་གནང་། ད་ང་རང་ཚོ་ད་བདུན་ཕྲག་རྗེས་མ་འདི་ལ་འཛིན་གྲྭ་ཡོད་མ་རེད། གང་ཡིན་ཟེར་ན་ང་ཚོ་གཟའ་ལྷག་པ་ནས་ཨ་ནི་རྗེས་མ་གཟའ་ཉི་མའི་བར་དུ་ད་སྒྲོལ་མ་འབུམ་སྡེ་ཚོགས་དགོས་རེད། རེད་བ། གཟའ་ལྷག་པ་ལ་ཡོད་མ་རེད། སྤེན་པ་ལ་ཡོད་མ་རེད། ཨ་ནི་ད་ས་ཐག་རིང་པོ་བཞུགས་མཁན་དེ་ཚོ་ཚུར་ཕེབས་ནི་ཁག་པོ་ཞེ་དྲག་རེད། རེད་བ། འདིའི་སྐབས་ལ་ད་མཉམ་དུ་ཡང་ང་རང་ཚོ་ཚང་མ་ཆོས་གྲོགས་ཡིན་ཙང་ཁོ་ལུས་པོ་ག་པར་གནས་ཡོད་པ་ཡིན་ན་ཡང་ཨ་ནི་གཅིག་སེམས་འདི་རྗེ་བཙུན་སྒྲོལ་མ་ལ་ད་དད་པ་དམ་ཚིག་ཡོད་མཁན་ཤ་སྟག་ཡིན་ཙང་ཨ་ནི་སྒྲོལ་མ་ཡང་ཚིག་གཅིག་གཉིས་ཐེངས་མ་གཅིག་གཉིས་ནས་མཉམ་དུ་གསུང་ཐུབ་པ་དང་ཨ་ནི་སྐྱབས་རྗེ་བྱ་དོ་རིན་པོ་ཆེ་གིས་ད་ལོ་ད་ལག་ལེན་37མའི་གི་ད་བཀའ་ཆོས་གནང་གི་རེད། ཨ་ནི་དེ་ནས་རྡོ་རྗེ་སེམས་དཔའི་དབང་ཆེན་དེ་འདྲ་གནང་གི་རེད། འདི་སྐབས་ལ་ཡང་ཐད་གཏོང་ཐོག་ལ་མཉམ་ཞུགས་གནང་ཐུབ་ཡོད་པ་ན་ས་ཐག་རིང་པོ་བཞུགས་མཁན་དེ་ཚོ་མཉམ་ཞུགས་གནང་རོགས་གནང་། ཨ་ནི་ང་རང་ཚོ་གཡས་གཡོན་ལ་བཞུགས་མཁན་དེ་ཚོ་ཚང་མས་ཀྱིས་དགའ་ཞིང་སྤྲོ་ཞིང་ངང་ནས་ད་དགེ་བའི་གོ་དོན་ཞུ་ན་ཡང་རེད། རྒྱལ་བ་ད་སྐྱབས་མགོན་ཡིད་བཞིན་ནོར་བུ་ད་སྐུ་ཚེ་ད་ཞབས་པད་བརྟན། ད་སྐྱབས་མགོན་རིན་པོ་ཆེ་གིས་ད་ཡང་སེ་ཡང་སེ་ད་ང་སེམས་ཤུགས་སྐྱེ་ཡོང་གི་འདུག་ང་130་སོ་གྲངས་ཚོ་ད་བསྡད་ཀྱི་ཡིན་ཟེར་ནས་ཞལ་བཞེས་ཐོབ་ཡོད་པ་ཡིན་ཙང་ད་ང་རང་ཚོ་བསྐལ་པ་བཟང་པོ་གཅིག་པུ་བསམ་བློ་མེད་པ་ང་རང་ཚོའི་ངོས་ནས་ཕྱིའི་མཐུན་རྐྱེན་སྦྱར་ཡས་དེ་ང་རང་ཚོ་ལག་པ་ལ་ཡོད་པ་ཡིན་ཙང་ཨ་ནི་རྗེ་བཙུན་སྒྲོལ་མ་ལ་གསོལ་བ་བཏབ་པ་དང་བླ་མའི་གི་བཀའ་ཆ་ཤས་དེ་སྒྲུབ་ཐུབ་སོང་ད་སྒྲུབ་པའི་གི་འབད་རྩོལ་བྱེད་ཀྱི་ཡིན་བསམ་པའི་ཀུན་སློང་དང་ཨ་ནི་སོ་སོའི་གི་ད་ཚོགས་བསགས་སྒྲིབ་སྦྱང་ཡིན་པ་རེད། རེད་བ། ང་ཚོ་ཞབས་ཕྱི་སྒྲུབ་མཁན་ཡིན་པ་ཡིན་ན་བྱ་བ་ལས་ཀྱི་འཁོར་ལོ་རེད་བ། སྡོམ་པ་འདོན་མཁན་ཡིན་ན་ད་ང་རང་ཚོ་ད་སྤོང་བ་བསམ་གཏན་གྱི་འཁོར་ལོ་ལབ་མེད་རོ། རེད་བ། ཨ་ནི་ཉམས་ལེན་འདི་སྐབས་ལ་རྗེ་བཙུན་སྒྲོལ་མའི་གི་ཉམས་ལེན་གནང་གི་ཡོད་པ་ཡིན་ན་ཨ་ནི་སྤོང་བ་ག་ལ་ད་སློབ་པ་ཐོས་བསམ་གྱི་འཁོར་ལོ་ལབ་ཡ་དེ་ཚོ་རེད་བ། གསུང་ཆོས་ཉན་མཁན་འོ་དེ་ཚོ་ད་ང་རང་ཚོ་འཁོར་ལོ་བསྐོར་སྟངས་དེ་ལ་འདྲ་མིན་སྣ་ཚོགས་ཡོད་རེད། རེད་བ། དེའི་ནང་ནས་སེམས་རྒྱུད་འདུལ་ཡས་འདི་ད་སྐྱབས་མགོན་རིན་པོ་ཆེ་ལ་སྒྲུབ་པའི་མཆོད་པ་ངོ་མ་ཡིན་བསམ་པའི་ཐོག་ནས་ང་རང་ཚོ་ཚང་མས་ཀྱི་ད་དགའ་ཞིང་སྤྲོ་ཞིང་ངང་ནས་འོ་དེ་འདྲ་ཞིག་དགོངས་པ་བཞེས་རོགས་གནང་ཟེར་ནས་ཞུ་ཡས་ཡིན། ཨ་ནི་ང་རང་ཚོ་ཚོགས་ཡས་དུས་ཚོད་འདི་ཞོགས་ཀས་ཆུ་ཚོད་8པ་ལ་ད་ཆུ་ཚོད་7པ་ནས་7དང་སྐར་མ་55བར་དུ་ད་ཞོགས་ཀས་གནམ་གཤིས་ཏོག་ཙམ་གྲང་མོ་ཡོད་ཙང་ཨ་ནི་བཞེས་ཐུག་མཆོད་ཡས་འདི་འདྲ་ཞིག་རེད། ཨ་ནི་ཆུ་ཚོད་8པ་ནས་ཏག་ཏག་ཞལ་འདོན་དབུ་འཛུགས་གནང་གི་རེད། ཨ་ནི་10པ་ལ་ང་ཚོ་བར་གསེང་། 10དང་ཕྱེད་ཀ་ལ་བར་གསེང་རེད། ཆུ་ཚོད་11ནས་12དང་ཕྱེད་ཀ་བར་དུ་བཀའ་ཆོས་རེད། 12དང་ཕྱེད་ཀ་ལ་ཞལ་ལག་བྱས། ཨ་ནི་དང་པོ་དང་ཕྱེད་ཀ་ནས་ཡར་ཚོགས། ཨ་ནི་བཞི་པ་བར་དུ་ཨོ་དེ་འདྲའི་ཅིག་མཛད་རིམ་བྱས་ན་འདི་འདྲའི་བཟོ་འདྲ་རེད། རྣམ་པ་ཚོ་རེད་བ། མང་ཆེ་བ་ད་ངས་ད་ལྟ་ངོ་དེབ་ནང་ལ་ཕར་བཞག་ཚར་བ་ཡིན། ཚང་མས་ཀྱི་ཀུན་སློང་དང་སྨོན་ལམ་ཡག་པོ་སྐྱོན་རོགས་གནང་། ཨོ་འདི་འདྲའི་ཞུ་ཡིན། ཐུགས་རྗེ་ཆེ། དགེ་བཤེས་ལགས་བཀའ་དྲིན་ཆེ། ཐུགས་རྗེ་གནང་། དགེ་བཤེས་ལགས་ཐུགས་རྗེ་ཆེ། འཛིན་གྲྭ་གནང་དགོས་ཆོས་ར་སོང་། ཐུགས་རྗེ་ཆེ། ཐུགས་རྗེ་གནང་དགེ་བཤེས་ལགས། འཛིན་གྲྭ་གནང་དགོས་ལྷན་རྒྱས་ཚང་མ། ལགས་སོ།